ཡོད་པ་མ་ཡིན་པ། དེ་བཞིན་སྟོང་པ་མ་ཡིན་པའི་ཆོ་ག་ཡོད་པ་མ་ཡིན་ནོ། རྟགས་མ་གྲུབ། ད་གཞུང་བྱས་ན་ག་རེ་རེད་ཤག་གཞུང་བྱས་ན་རྩ་བ་ཤེས་རབ་རེད་བ། རྩ་བ་ཤེས་རབ་རེད་བ། རེད། ད་དེ་འདྲ་རབ་བྱེད་བྱས་པ་ནི་ག་ཚོད་རེད། རབ་བྱེད་བྱས་ན་རབ་བྱེད་24་པ། རབ་བྱེད་24་པ་བྱས། ཨ་ནི་ཐད་ཀར་གསལ་བྱེད་བྱས་ན། ཐད་ཀར་གསལ་བྱེད་བྱས་ན། རང་གིས་བྱས་པའི་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ། རང་གིས་བྱས་པའི་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ་ཞེས། དེ་དང་མཉམ་དུ་སྒྲུབ་པའི་ས་བཅད་ད་ག་ཚོད་ཡོད་རེད་ད། དེ་དང་མཉམ་དུ་གསུམ་ཡོད། གསུམ། ཨ་ནི་ཤན་གྱིས་མེད་པ། རྟེན་འབྱུང་གི་དོན་གྱིས་མ་རྟོགས་པ་རྟེན་འབྱུང་གི་དོན་ནི་མ་རྟོགས་ཀྱིས་རྫོགས་པར་བསྟན་པ་དང་། ཨ་ནི་དེ་ལྟར་མི་རྟོག་པའི་ དེ་ལྟར་མི་རྟོག་པ་དང་རྣམ་གཞག་ཐམས་ཅད་མི་འཐད་པ་དང་། ཨ་ནི་རྟེན་འབྱུང་གི་དེ་ཉིད་མཐོང་ན་བདེན་བཞིའི་དེ་ཉིད་མཐོང་བར་འགྱུར་བའོ། རྟེན་འབྱུང་གི་དེ་ཉིད་མཐོང་ན་བདེན་བཞིའི་དེ་ཉིད་མཐོང་བར་འགྱུར་བ་ཟེར་བ། རེད་རེད། ད་དེ་བཞི་དེ། དེ་བཞི་བོ་དེ་ལན་ལ་འཁྲུལ་གཉིས་པ་ལན། ལན་རེད་བ། རེད། དེ་དང་མཉམ་དུ་སྒྲུབ་པའི་དེ་ལ། རྩོད་པ། རྩོད་པ་བྱས། ད་དེ་གཉིས་དེ། དེ་གཉིས་པོ་དེ་རབ་བྱེད་ཀྱི་གཞུང་བཤད་པ། རབ་བྱེད་གཞུང་བཤད་པ་བྱས། དེ་དང་མཉམ་དུ་སྒྲུབ་པ་དེ་ལ་དོན་བསྡུས་ཏེ་དོན་བསྡུས་ཏེ་མཚན་བསྟན་པ། དེ་གཉིས་པོ་དེ་ཡ་བདེན་པར་བཏགས་པ་བྱས། བདེན་པར་བཏགས་པ། བདེན་པར་བཏགས་པ། འོ་དེ་བྱས། དེ་དང་མཉམ་དུ་སྒྲུབ་པ་དེ་ལ། མྱང་འདས་བཏགས་པ། མྱང་འདས་བཏགས་པ་བྱས། དེ་གཉིས་དེ། དེ་གཉིས་པོ་དེ། དེ་ལ་རྩོད་པ། དེ་ལ་རྩོད་པ་སྤོང་བ་བྱས། དེ་ལ་དངོས་ཀྱི་དོན་ཟེར་བ། རེད། དེ་དང་ད་གཉིས་པོ་ད་དེ་གཉིས་དེ་ཡ་རྩ་བའི་ས་བཅད་གང་གང་གསུམ་དེ་ལ་འཕྲོས་རེད་བ། དང་པོ་དེ་ལ། ད་དེ་ཡ་རྟེན་འབྱུང་གི་དེ་ཉིད་མ་རྟོགས་ག་ཚ། གོ་གོ་ལ་ཡར་བ། རྟེན་འབྱུང་གི་དེ་ཉིད་མ་རྟོགས་པར་རྩོད་པ་སྟོན་པ། རྟེན་འབྱུང་གི། ག་རེ་ཟེར། ཨ། ག་རེ་ལ་ཡིན་ན། དེ་གཉིས་དེ་ཡ་རྟེན་འབྱུང་གི་དོན་རང་ག་ཚ། རྟེན་འབྱུང་རང་བཞིན་གྱིས་སྟོང་པ་མཐོང་བར། རྩ་བའི་ས་བཅད་གསུམ་ཡོད་བ། གོ་གོ་དེ་ལ། དེ་གཉིས་པོ་དེ་ལ་ཡིན་པས། དེ་གཉིས་པོ་དེ། རྟེན་འབྱུང་གི། རྟེན་འབྱུང་གི་རང་བཞིན་གྱིས་སྟོང་པ་བསྟན་ཚུལ་དེ་ལ། ཨོ་རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ་ཟེར་བ། ཨོ་རེད། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ་ཟེར། དེ་དང་མཉམ་དུ་སྒྲུབ་པའི་ས་བཅད་ལ་གཉིས་རེད་བ། གཉིས་རེད། དེ་རྟོགས་མ་རྟོགས་ལས་འཁོར་བའི་འཇུག་ལྡོག་བྱེད་ལུགས་དང་། འཁོར་བའི་འཇུག་ལྡོག་བྱེད་ལུགས་དང་། ལྟ་བ་ངན་པ། དེ་རྟོགས་ན་ལྟ་བ་ངན་པ་རྟོགས་ཚུལ། ཨོ་དེ་རྟོགས་ན་ལྟ་བ་ངན་པ་རྟོགས་ཚུལ་ཟེར་བ། རེད། ད་ད་ལྟ་དེ་ང་ཚོ་གི་ག་རེ་ཟེར་ན་མ་རེད། ད་ལྟ་དེ་སྐབས་སུ་རྩ་བ་ཤེས་རབ་ཀྱི་རབ་བྱེད་27་ཡོད་རེད་བ། རེད་རེད། རབ་བྱེད་27་པོ་དེ་ད་ལྟ་རྩ་བའི་ས་བཅད་གསུམ་ཞིག་འདུག་བ། རེད་རེད། གསུམ་དེ་ནང་མར་བསྡུས་ནས་གསུང་གི་ཡོད་རེད་བ། རེད་རེད། འོ་དེ་མར་བསྡུས་ནས་གསུངས་ན། ད་རྟེན་འབྱུང་རང་བཞིན་གྱིས་གྲུབ། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་རེད་བ། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་ནང་ལོགས་ལ་ཨ་ནི་རབ་བྱེད་དང་པོ་25་བོ་དེ་རེད། ཨ་ནི་དེ་རྟོགས་མ་རྟོགས་ལས་འཁོར་བའི་འཇུག་ལྡོག་བྱེད་ལུགས་དེ་ལ་ཨ་ནི་རབ་བྱེད་26་པ་བྱས། ཨ་ནི་དེ་རྟོགས་ན་ལྟ་བ་ངན་པ་རྟོགས་ཚུལ་དེ་ལ་རབ་བྱེད་27་པ་དེ་རེད། 27་པ་དེ་རེད་བ། ད་དེ་རེད་བ། ད་ལྟ་ཨ་ནི་རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་སོང་ར། རེད་རེད། དེ་ག་རེ་ཟེར་ན་རབ་བྱེད་དང་པོ་ནས་25་བར་དེ་ར། རེད། རེད་རེད། དེ་ར། ད་རྟེན་འབྱུང་ནི་རང་བཞིན་གྱིས་སྟོང་པར་བསྟན་པ་ཟེར་འོང་དུས་རྟེན་འབྱུང་རང་བཞིན་གྱིས་གྲུབ་པ་འགོག་པའི་སྤྱིར་བཏང་རིགས་པ་མང་པོ་ཡོད་ར། རེད་རེད། རིགས་པ་མང་པོ་ཡོད་ར། ད་ལྟ་རྣམ་བདེན་གྱི་རིགས་པ་ལ་སོགས་པ་ནི་མཐའ་བཞི་སྐྱེ་འགོག་རིགས་པ་མང་པོ་ཡོད་ར། རེད་རེད། ཡིན་ནའང་ད་དེའི་ནང་ལ་ནི་དཔལ་ལྡན་ཟླ་བའི་གི་ནི་དབུ་མ་འཇུག་པའི་སྐབས་སུ་ནི་དམིགས་བསལ་གྱི་རིགས་པ་གསུམ་སོང་ར་བ། རྩ་བའི་རིགས་པ་གསུམ་དང་ནི་འབྲེལ་བའི་རིགས་པ་གཅིག་དེ་རིགས་པ་བཞི་སོང་ར་བ། རེད་རེད། ད་དེ་ཡ་རྩ་བ་དེ་སྐྱོ་ཡོད། གང་ཟག་དབུ་མ་འཇུག་པ་སྐབས་སུ་ལ་ཡོད། འཇུག་པའི་རྩ་བ་དེ། ལེགས་བཤད་སྙིང་པོའི་ནང་ལ་གསུངས་ཡོད་རེད་བ། ད་འདི་གསུངས་རེད་བ། ལེགས་བཤད་སྙིང་པོ་ནང་ག་རེ་གསུངས་ཡོད་རེད་བ། ཨ་ནི་རྟེན་འབྱུང་གི་རྟགས་དེ་དག་གིས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་རིགས་པ་ཟེར་བ། ག་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ར། ག་ཏེ་རང་གི་མཚན་ཉིད་བརྗོད་འདོད་ན། དེ་ལ་རྒོལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་བཞིན་དེ་ཡང་མིན། རིགས་པ་དང་པོ་ཞིག་རིགས་པ་གཉིས་པ་དེ། རིགས་པ་གཉིས་པ་དེ། ག་རེ། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཕྱིར་དངོས་ལས་ཚུ་རོལ་ཏུ། དམིགས་ཉིད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་རེད་བ། ད་རིགས་པ་གསུམ་པ་དེ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པའི། རིགས་དེ་ཐ་སྙད་དུ་ཡང་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ད་དེ་རེད་བ། རེད། ད་རིགས་པ་གསུམ་དེ་ཚིག་གཅིག་གསུངས་འདུག་རེད་བ། རིགས་པ་རེ་རེ་ལ་མཚན་རེ་རེ་ཡོད་རེད་བ། ད་ལྟ་རིགས་པ་གསུམ་ད་ལྟ་དེ་རྩ་བའི་དངོས་སུ་བསྟན་པའི་རིགས་པ་གསུམ་ཡོད་རེད་བ། རིགས་པ་གསུམ་དེ་ལ་མཚན་རེ་རེ་ཡོད་རེད་བ། དེ་ཅིག་ཞུ། ད་ལྟ་འཇུག་པ་རྩ་འགྲེལ་ན་ཡོད་རིགས་པ་གསུམ་དེ། ཡོད་ཡོད། གང་ཟག་ད་དང་པོ་དེ་རེད་བ། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། འཕགས་པའི་མཉམ་གཞག་ འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་དེ་རེད་བ། གཉིས་པ་དེ། འཕགས་པའི་མཉམ་གཞག་གི་ངོར་འཇིག་རྒྱུར་ཐལ་བ་གཅིག་བྱས། ཨ་ནི་ཐ་སྙད་བདེན་པ། རིགས་པས་དཔྱད་བཟོད་དུ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་དེ་དང་པོ་རེད་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་བ་དེ་གཉིས་པ་རེད་བ། གསུམ་པ་དེ་ལ་གང་ཟག་དོན་དམ་པའི་སྐྱེ་བ་མ་འགགས་པའི་ དོན་དམ་པའི་སྐྱེ་བ་འགགས་པ་མི་འཐད་པའི་ཐལ་བ། ད་འབྲེལ་བའི་རིགས་པ་གཅིག་དེ་ག་རེ་ཟེར་ན་ཆོས་ཐམས་ཅད་རང་སྟོང་དུ་སོང་བ་མི་འཐད་པའི་ཐལ་བ། རིགས་པ་བཞི་དེ་རེད་བ། ད་འདི་ཨ་ནི་སྤྱིར་བཏང་གི་རབ་བྱེད་ཀྱི་གཞུང་འགྲོ་སྟངས་བྱས་ཡིན་ན་ས་བཅད་གསུམ་ནང་ལོགས་ལ་མར་བསྡུས་སོང་བ། རེད་བ། རེད་བ། རབ་བྱེད་25་ཡན་ཆད་དེ་ས་བཅད་དང་པོ་དང་ཨ་ནི་ག་རེ་རེད། རྩ་དྲུག་པ་དེ་ཨ་ནི་ས་བཅད་གཉིས་པ་དེའི་ནང་ལོགས་འགྲོ་སོང་བ། ཨ་ནི་རྩ་བདུན་པ་དེ་ས་བཅད་ཐ་མ་དེ་གི་ནང་ལོགས་འགྲོ་གི་འདུག་བ། རེད། ད་སྤྱིར་བཏང་གི་ཨ་ནི་ག་རེ་རེད། ང་ཚོ་གི་ཉམས་ལེན་ལ་ཕར་འཇུག་པའི་རིམ་པ་བྱས་པ་ཡིན་ན་དང་པོ་ཨ་ནི་ག་རེ་རེད། རྩ་བ་ཤེས་རབ་ཀྱི་རབ་བྱེད་ག་རེ་ལ་ཡང་འཇུག་གི་ཡོད་རེད། ཉམས་ལེན་ལ་འཇུག་པའི་རིམ་པ་བྱས་པ་ཡིན་ན། གང་གི་ས་བཅད་སྐོར་འདི་ར། རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པར་བསྒྲིགས་པ་ཟེར་གཅིག་ར། རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པ་ལ་ཉམས་ལེན་གྱི་རིམ་པར་བསྒྲིགས་ཡོད་དུས་ཙམ་པ་ལ། བཤད་པའི་རིམ་པ་གཉིས་ལོགས་ཀ་ཡོད་རེད་བ། རེད་ཨ། ཡོད། འོ་དེ་གཉིས་ལོགས་ཀ་རེ་རེ་མ་སོང་། ཨོ་ཡོད་རེད་ཡོད་རེད་བ། ད་ནི་རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པར་བསྒྲིགས་པ་ཟེར་དུས་སྒང་ལ། དང་པོ་ཨ་ནི་གང་ཟག་གི་བདག་མེད་གཏན་ལ་དབབ་པའི་རབ་བྱེད་དུ་ཟེར་རེད་བ། ད་དེའི་ནང་ལོགས་ག་རེ་ཡོད་རེད་ཟེར་ན། ཨ་ནི་རབ་བྱེད་18་པ། མར་མར་དང་པོ་རེད། རྟགས་དང་ཆོས་ལ་བརྟག་པ་བྱེད། ཉམས་ལེན་གྱི་རིམ་པར་བསྒྲིགས་ར། ཉམས་ལེན་གྱི་རིམ་པར་བསྒྲིགས་འོང་དུས་རབ་བྱེད་27་ནང་ནས་དང་པོ་རབ་བྱེད་ག་བ་ལ་འཇུག་དགོས་རེད་ཟེར། འོ་དེ་རེད་ད། རབ་བྱེད་27་ཡོད་ར། སྤྱིར་བཏང་གི་རབ་བྱེད་ རེད་བ། རྩ་ཤེས་རབ་ཀྱི་མགོ་ལ་རྩ་ཤེས་ཚིགས་བཅད་གཉིས་རབ་བྱེད་ཀྱི་གཞུང་ཉམས་ལེན་འགྲེལ་པ་དང་རབ་བྱེད་ཀྱི་གཞུང་སོ་སོའི་དོན་བཤད་པ་ལབ་གཉིས་སླེབས་ཀྱི་ཡོད། རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པ་ ཉམས་ལེན་གྱི་རིམ་པ་བསྡུས་པ་ཡིན་ན་ཟེར། རབ་བྱེད་གཉིས་ཀྱི་རྩ་དོན་ནང་ནས་རབ་བྱེད་དང་པོ་ག་བ་ལ་འཇུག་དགོས་རེད་ཟེར། དེ་ག་རྒན་ཁྱེད་རང་ནི། ད་ལྟ་རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པར་སྒྲིག་སྟངས་ཅིག་ཡོད་རེད་བ། དེ་ས་བཅད་དེ་ནང་གི་དེ་ལ་ཡིན་པས། རབ་བྱེད་དང་པོ་ག་རེ་ལ་འཇུག་དགོས་རེད་ཟེར་གི། དང་པོ་རབ་བྱེད་ག་བ་ལ་འཇུག་དགོས་རེད་ཟེར། ད་དང་པོ་རབ་བྱེད་18པ་མ་གསུངས་ཡོད་རེད་བ། རབ་བྱེད་18པ་རྟགས་དོན་ཆོས་ལ་བརྟག་པ། ད་རྩ་ཤེས་ཊིཀ་ཆེན་ནང་དང་པོ་རབ་བྱེད་18པ་ལ་འཇུག་དགོས་རེད་གསུངས་པ་རེད་བ། རེད་བ། དེ་ནས་ག་རེ་རེད་ཟེར་ན། ད་ཡིན་ཙང་དང་པོ་རབ་བྱེད་18པ་ལ་འཇུག་པའི་གི་གནད་འགག་འདྲ་བོ་ག་རེ་རེད། རབ་བྱེད་གནས་པ་སྟོང་དག་པ་དེ་ཚོ་མ་ཡིན། དམ་བཅའ་བ། དམ་བཅའ་བ་སེམས་ཨ། རྗེ་རིན་པོ་ཆེ་རྩ་ཤེས་ཊིཀ་ཆེན་གྱི་ནང་ལ། ཨ་ནི་རབ་བྱེད་ནན་ཏན་པོ་དང་ཉམས་ལེན་གྱི་རིམ་པ་ལ་མར་བསྒྲིགས་ཡོང་དུས། ཨ་ནི་དང་པོ་རབ་བྱེད་18པ་ལ་འཇུག་གི་རེད་གསུངས་པ་རེད་བ། རེད་རེད། ད་དང་པོ་རབ་བྱེད་18པ་ལ་འཇུག་དགོས་པའི་གི་གནད་འགག་དེ་ག་རེ་རེད། ད་གནད་འགག་དེ་ག་རེ་རེད་ཟེར་ན་རེད་བ། འདིའི་སྐབས་སུ་ལ་ཨ་ནི་ག་རེ་རེད་ཟེར་ན། གང་ཟག་ང་དང་ང་ཡི་བར་འཛིན་པའི་འཇིག་ལྟ་དེ་གི་ཞེན་ཡུལ་དེ་ནི་ཁེགས་པའི་གི་རིགས་པ་དེ་ཚོ་མར་གསུང་གི་ཡོད་རེད། ད་དང་པོ་ནི་དེ་ནས་ཨ་ནི་ག་རེ་ཉམས་ལེན་གྱི་རིམ་པ་བསྒྲིགས་འདུག་རེད་བ། རྒན་རྒན། སྤྱིར་བཏང་རྩ་ཤེས་ཀྱིས་ད་བདག་མེད་གཉིས་ཀ་གཏན་ལ་འབེབས་ནས་ཨ་ནི་བདག་འཛིན་གཉིས་ཀ་གི་ཞེན་ཡུལ་མེད་པ་སྒྲུབ་ཀྱི་ཡོད་རེད་བ། རེད་རེད། ཡིན་ན་ཡང་ཉམས་ལེན་གྱི་རིམ་པ་ལ་འཇུག་ཡོང་དུས་དཔེར་ན་དངོས་གནས་བྱས་ན་རབ་བྱེད་26པ་ལ་འཇུག་དགོས་འདྲ་པོ་ཅིག་ཡོད་རེད་བ། ཡོད་རེད་ཡོད་རེད། རབ་བྱེད་26པའི་སྐབས་སུ་རྟེན་འབྲེལ་ལུགས་འབྱུང་ལྡོག་གི་སྒོ་ནས་རྣམ་གཞག་བཤད་ཀྱི་ཡོད་རེད་བ། ད་དང་པོ་དེ་ཅིག་བཤད་ད་གས། ད་དེ་མ་བཤད་པ་བྱས་ན་དང་པོ་རབ་བྱེད་18ནས་ག་ཅི་འཇུག་གི་ཡོད་རེད། ད་བདག་མེད་གཉིས་པོ་གཏན་ལ་ཕབ་ཡོང་དུས་ཙམ་པ་ལ་དང་པོ་རང་ནི་ག་རེ་གང་ཟག་གི་བདག་མེད་གཏན་ལ་ཕབ་དགོས་ཡ་ཆགས་ཡོད་རེད། འོ་རེད། སྤྱིར་བཏང་ཨ་ནི་ག་རེ་ད་དང་པོ་སྟོང་ཉིད་དང་པོར་རྟོགས་ཡོང་དུས་ཙམ་པ་བུམ་པ་དང་ཀ་བ་ལ་སོགས་ཀྱི་སྟེང་གི་སྟོང་ཉིད་དེ་མིན་པ་བྱས། སེམས་སྟེང་གི་གང་ཟག་རང་ཉིད་སེམས་སྟེང་གི་སྟོང་ཉིད་དེ་ཚོ་ད་འཇིག་ལྟ་དེ་གི་ཞེན་ཡུལ་དེ་ནི་ཁེགས་དགོས་ཀྱི་ཡོད་རེད་པ། ད་དེའི་སྟོང་ཉིད་དེ་མར་དང་པོར་རྟོགས་ཡོང་དུས་ཙམ་པ་ལ་གང་ཟག་གི་བདག་མེད་དང་པོར་བསྟན་དགོས་ཡ་ཆགས། ད་དེ་ཡིན་དུས་ཙམ་པ་ལ་ང་དང་ང་ཡི་བར་འཛིན་པའི་འཇིག་ལྟ་དེ་གི་ཞེན་ཡུལ་དེ། འོ་དེ་དུ་མ་གཏོགས་དཔྱད་པ་བྱས་ནས་ཨ་ནི་དེ་ཁེགས་དགོས་ཀྱི་རེད་པ་དང་པོ། འོ་དེ་གི་ནན་ཏན་གྱི་དེ་གི་ཁེགས་དགོས་ད། རེད་རེད། ད་དམ་བཅའ་གི་གསུང་སྟངས་བྱས་པ་ཡིན་ན་རྣལ་འབྱོར་པ་རྣམས་ཀྱིས་ཐོག་མར་བདག་མེད་གཏན་ལ་འབེབས་པའི་སྐབས་སུ་གང་ཟག་གི་བདག་མེད་ལ་འཇུག་གི་རེད། དེ་ཡིན་ཙང་ད་རབ་བྱེད་18པའི་སྐབས་སུ་ལ་དང་པོ་ངར་འཛིན་འཇིག་ལྟ་གི་ཞེན་ཡུལ་མེད་པར་སྒྲུབ། ཨ་ནི་དེའི་འོག་ཏུ་ང་ཡི་བར་འཛིན་པའི་འཇིག་ལྟ་ཞེན་ཡུལ་མེད་པར་སྒྲུབ། དེ་གཉིས་ལ་བརྟེན་ནས་ང་དང་ང་ཡི་བར་རང་བཞིན་མ་གྲུབ་པ་གཏན་ལ་ཕབ་པ་ལ་བརྟེན་ནས་ཨ་ནི་ཉེས་ཞེན་དང་ལྡོག་ཚུལ་དེ་གསུངས། དེ་ལྡོག་པ་ལ་བརྟེན་ནས་ཐ་མ་ཐར་པ་ཐོབ་ཚུལ་དེ་ད་རབ་བྱེད་18པ་ནང་ལ་བང་རིམ་བྱས་ནས་གསུངས་ཡོང་གི་འདུག་བ་རེད། དེ་རེད། རེད་རེད། འོ་དེ་ཡིན་ཙང་ཨ་ནི་ཉམས་ལེན་གྱི་རིམ་པ་དེ་གཙོ་བོ་རབ་བྱེད་18སྐབས་སུ་བསྟན་དགོས་རེད་ཟེར་དེ་རེད་བ། འདི་ཡང་འགྲིག་གི་རེད། ད་མ་རེད། ད་སྤྱིར་བཏང་དེ་ཡོད་ཡང་། ད་ལྟ་ཉམས་ལེན་རིམ་པ་སྒྲིག་འོང་དེ་དང་པོ་རབ་བྱེད་གཉིས་ཀྱི་རྩ་དྲུག་པ་ནས་འཇུག་དགོས་གསུངས་གཅིག་ཡོད་ར། གསུངས་སྟངས་གཅིག་ཡོད་ར། དེ་གསུངས་སྟངས་མང་པོ་ཡོད་ར། དོན་གསུམ་གྱི་ཚིག་གི་རིམ་པ་ཞིག་ཡོད་ར། དེ་དང་། དང་པོ་རབ་བྱེད་གཉིས་ཀྱི་རྩ་དྲུག་པ། དེའི་རྗེས་ལ་ཨ་ནི་རབ་བྱེད་18པ། 18པ། དེའི་རྗེས་ལ་རབ་བྱེད་20པ། འོ་འཇུག་སྟངས་གཅིག་ཡོད་ར། ད་དེ་དོན་གསུམ་གྱི་ཚིག་གི་རིམ་པ་ཡང་མིན་ན་ཁྱབ་པའི་རིམ་པ་དེ་འདྲ་གཅིག་ལ་བཞག་པ་རེད་པ་ལ། ལགས་སོ་ལགས་སོ། སྤྱིར་བཏང་ནི་རབ་བྱེད་དེ་གི་རིམ་པ་གོ་རིམ་དེ་ལ་གོ་རིམ་མ་འདྲ་བ་གསུམ་ཡོད་རེད་པ། ད་དེ་ཅི་གསུངས་སོང་ཨ། དེ་ཚོ་ཐལ་བ་ཅིག་བཏང་གི་རེད་བ། ད་ལྟ་དེ་རྣལ་འབྱོར་པ་རྣམས་ཀྱིས་ཐོག་མར་བདག་མེད་གཏན་ལ་འབེབས་ཡོང་དུས་ཨ་ནི་གང་ཟག་གི་བདག་མེད་གཏན་ལ་འབེབས་ཀྱི་རེད་གསུངས་སོང་ཨ། རེད་རེད། ད་ཐོག་མར་བདག་མེད་གཉིས་ཀྱི་གཏན་ལ་ཕབ་འོང་དུས་གང་ཟག་གི་བདག་མེད་ཐོག་མར་གཏན་ལ་ཕབ་ནས་དེའི་རྗེས་སུ་ཆོས་བདག་མེད་གཏན་ལ་ཕབ་པ་དེ་གསུང་གི་འདུག་བ། རེད། བྱས་ཙང་ད་དེ་གསུང་འོང་དུས་ད་ལྟ་ཨ་ནི་ད་དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀྱི་རྟོགས་པའི་ཚེར་བྱ་ད། རྟོགས་པའི་ཚེ་ལ་ཡིན་པས། རྟོགས་པའི་ཚེ། གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚེ་ལ་རོ། གང་ཟག་གི་བདག་མེད་ཕྲ་མོ་ རེ་རེ་ནས་བཞག་སྟེ་བདག་མེད་ཕྲ་མོ་གཉིས་པོ་དེ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚེ། ད་ཨ་ནི་ག་རེ་རེད་ཟེར་ན་དོན་སྤྱི་གང་ཟག་གཅིག་གི་སྟེང་གི་རང་བཞིན་གྱིས་གྲུབ་པ་ཁེགས་ཚུལ། དེ་ཁེགས་སོང་ན་གང་ཟག་གི་བདག་མེད་རྟོགས་ཟེར་ཨ། དོན་སྤྱི་གང་ཟག་ཅན་གྱི་གང་ཟག་གཅིག་གི་རེད་བ། ད་དོན་སྤྱི་གང་ཟག་ཡིན་མཁན་གཅིག་གི་སྟེང་གི་ཨ་ནི་ག་རེ་རེད་ཟེར་ན་རང་བཞིན་གྱིས་གྲུབ་པ་ཁེགས་པ་དེ་ཡི་ཚེ་ན་གང་ཟག་གི་བདག་མེད་རྟོགས། དེ་ལས་གཞན་པའི་གི་ད་ཆོས་གཞན་གྱི་སྟེང་གི་ཨ་ནི་དགག་བྱ་ཁེགས་པ་དེ་ཡི་ཚེ་ཆོས་ཀྱི་བདག་མེད་རྟོགས། ཆོས་ཀྱི་བདག་མེད་ཕྲ་མོ་རྟོགས། དེ་རེད་ད། ད་བདག་མེད་ནས་ཀྱི་དེ་ཚུགས་པ་རྟོགས་པའི་ཚེ་དེ་དེ་རེད་ཟེར་བ། ཕྲ་མོ་རྟོགས། ད་ག་རང་། ཁྱེད་ཀྱིས་གང་ཟག་གང་ཡང་རུང་བ་ཞིག་གི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་ལན་དང་། དེ་བཞིན་གང་ཟག་ དེ་ལས་གཞན་པའི་ཆོས་གང་ཡང་རུང་བ་ཞིག་གི་སྟེང་དུ་རང་བཞིན་མ་གྲུབ་པ་རྟོགས་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚེ་ཡིན་པར་ཐལ། འདོད་ལ། འོ་དེ་རེད་དོ། རེད་རེད། ད་ཡིན་ན་དེ་ཚུགས་པ་ད་གིན་རྒན་གྱིས་གསུང་སྟངས་བྱས་པ་ཡིན་ན། ཨ་ནི་རྣལ་འབྱོར་པ་རྣམས་ཀྱིས་ཐོག་མར་བདག་མེད་གཏན་ལ་འབེབས་པའི་སྐབས་སུ་ཨ་ནི་གང་ཟག་རང་བཞིན་གྱིས་མ་གྲུབ་པ་གཏན་ལ་འབེབས་ཀྱི་རེད་གསུངས་པ་རེད་བ། རེད་རེད། དེ་ཡིན་ཙང་། རྣལ་འབྱོར་པ་རྣམས་ཀྱིས་ཐོག་མར་དུ་བདག་མེད་གཏན་ལ་འབེབས་པ་ལ། གང་ཟག་རང་བཞིན་གྱིས་མ་གྲུབ་པ་གཏན་ལ་འབེབས་དགོས་པར་ཐལ། འདོད་ལ། རེད། འོ་ཡ་ཡིན་ན་བདག་མེད་གཉིས་ཀྱི་རྟོགས་པའི་རིམ་པ་བཤད་པ་དེའི་ཚེ། བདག་མེད་གཉིས་ཀྱི་རྟོགས་པའི་རིམ་པ་བཤད་པ་དེའི་ཚེ། འོ་ཡ། རེད་བ། ངས་ནི་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་པར་ཐལ། ངེད་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་པར་འདོད་ལ། དེ་རེད་བ། དེ་མི་དགོས་པར་ཐལ། རེད་བ། དེའི་སྔོན་དུ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་པའི་ཕྱིར། དང་པོ་དེ་ལ། རྟགས་མ་གྲུབ། རྟགས་མ་གྲུབ། འོ་ཡ་དགོས་པར་ཐལ། དཔེར་ན་གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་བཤད་པས། རྟགས་དེ་ལ་བརྟེན་ནས་གང་ཟག་གི་བདག་མེད་རྟོགས་པ་དེའི་ཚེ། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་པའི་ཕྱིར། གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། ཨ་ནི། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་བཤད་པའི་རྟགས་དེ་ལ་བརྟེན་ནས་གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་དེའི་ཚེ་ དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར་ལན་པས། རྟོགས་དགོས་རེད། བདག་ལ་བརྟེན་ནས་རྟོགས་པ་དེ་ཡི་ཚེ་ན་དེའི་སྔ་རོལ་དུ་ཆོས་ཀྱི་བདག་མེད། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར་ཟེར་ར། རྟགས་མ་གྲུབ། རྟགས་མ་གྲུབ། དགོས་མ་རེད་བ། དགོས་མ་རེད། འོ་ན་རྟེན་འབྲེལ་གྱི་རྟགས་ཀྱིས། རེད་བ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་གི་བདེན་མེད་རྟོགས་ན། དེའི་སྔོན་དུ་ཐེག་དམན་གྱི་སྟེང་དུ་བདེན་མེད་རྟོགས་དགོས་ད། མི་དགོས། རེད་བ། རྟེན་འབྲེལ་གྱི་རྟགས་ཀྱིས། ཁྱེད་ཀྱིས་གང་ཟག་གི་སྟེང་དུ་རང་བཞིན་མེད་པར་རྟོགས་ན། དེའི་སྔ་རོལ་དུ་ཐེག་དམན་གྱི་སྟེང་དུ་རང་བཞིན་མེད་པར་རྟོགས་མི་དགོས་ད། འདོད། མི་དགོས་ན་ཟེར་དགོངས་པ་འགྲེལ་ས་འདི་རེད་བ། འདི་ནི་གཏན་ཚིགས་རྟེན་འབྲེལ་གྱི་རེད་བ། འདི་ནི་རྟེན་འབྲེལ་གྱི་གཏན་ཚིགས་ལ་ཟེར་བ། གཏན་ཚིགས་ག་ས་རྟེན་འབྲེལ་ལ་རང་བཞིན་མེད་པའི་གི་ཁྱབ་པ། ཆོས་ཅན་གྱི་སྟེང་དུ་མ་ངེས་པའི་སྔ་རོལ་དུ་དཔེ་ཡི་སྟེང་དུ་ངེས་པ་བསྟན་དགོས་པ་ཡིན་ནོ་ཟེར། ཡ་ཞེས་གསུངས་པ་མ་ཡིན་པར་ཐལ། ག་རེ། དགོངས་པ་འགྲེལ་ས་གི་སྐབས་སུ་རེད་བ། མ་གིའི་འཇུག་པ་རྩ་བ་དང་འབྲེལ་ནས། ཨོ་ཡ། ཨ་ནི་རྟེན་འབྲེལ་གྱི་གཏན་ཚིགས་ལ་རྟེན་འབྲེལ་ལ་རང་བཞིན་མེད་པའི་གི་ཁྱབ་པ་དེ་ཆོས་ཅན་གྱི་སྟེང་དུ་མ་ངེས་པའི་སྔ་རོལ་དུ། ཐེག་དམན་གྱི་སྟེང་དུ་ངེས་དགོས་པ་བསྟན་པ་ཡིན་ནོ་གསུངས་པ་མ་ཡིན་པར་ཐལ། ད་དེ་དབང་རྟུལ་གྱིས་ཚད་མས་རྟོགས་པའི་རིམ་པ་རེད། མ་ཡིན་པར་འདོད། ཨོ་ཡ་མ་ཡིན་པར་ཐལ། འདོད། མ་ཡིན་ན་ཆོག་དཔེ་ཤ་དང་གི། དེ་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་། རང་ཅག་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། ཞལ་ཟས་བསྟན་པའི་མངའ་བདག་བདག་ཉིད་ཆེན་པོ་རང་ཉིད་དགོངས་པ་ཡིན་ཏེ། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་དགོངས་པ་རབ་གསལ་ལས། ཨོ་ཡ། འདི་ནི་གཏན་ཚིགས་རྟེན་འབྲེལ་ལ་རང་བཞིན་མེད་པའི་གི་ཁྱབ་པ་ཆོས་ཅན་གྱི་སྟེང་དུ་མ་ངེས་པའི་སྔ་རོལ་དུ་དཔེ་ཡི་སྟེང་དུ་ངེས་དགོས་པ་བསྟན་པ་ཡིན་ནོ་ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་། ཨོ་ཡ། འོ་ན་རྟེན་འབྲེལ་གྱི་རྟགས་ཀྱིས་རེད་བ། གང་ཟག་རང་བཞིན་མེད་པར་རྟོགས་པ་ལ། ཐེག་དམན་གྱི་སྟེང་དུ་རང་བཞིན་མེད་པར་རྟོགས་མི་དགོས་ཐལ། འདོད་ལ། མི་དགོས་ན་དེ་ལ་ཐེག་དམན་མི་དགོས་ཐལ། འདོད་ལ། ངེས་པར་དགོས་མ་རེད། ཕྱི་རྒོལ་དབང་རྟུལ་གཅིག་གིས་རེད་བ། ཚད་མས་ངེས་པའི་རིམ་པ་དེ་དེ་རེད། བྱས་ཙང་ངས་གསལ་བོ་གསལ་བོ་རེད་བ། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་དང་པོར་སྟོང་ཉིད་རྟོགས་དུས་ཙམ་པ་སྦྱོར་བ་ལ་བརྟེན་ནས་རྟོགས་དགོས་ཀྱི་མ་རེད། སྦྱོར་བ་ལ་བརྟེན་ནས་རྟོགས་པ་ཡིན་ན་ཡང་དབང་རྟུལ་གྱི་རིམ་པ་དེའི་ནང་བཞིན་རྟོགས་དགོས་ཀྱི་མ་རེད་ད། སྦྱོར་བ་ལ་བརྟེན་ནས་རྟོགས་མི་དགོས་ཀྱང་། བག་ཆགས་སད་སྟོབས་ཀྱི་དབང་གིས་དང་པོ་སྟོང་ཉིད་རྟོགས་ཀྱི་ཡོད། ད་དེ་རེད་ད་བྱ་བ་གསལ་ཨ། ད་དེ་མང་པོ་ཡོད་ད། རྟོགས་མི་དགོས་ཀྱང་། སྦྱོར་བ་ལ་བརྟེན་ནས་རྟོགས་མཁན་ཅིག་ཡོད་ད། སྦྱོར་བ་ལ་བརྟེན་ནས་རྟོགས་མཁན་ཡོད་རེད། རྟོགས་པ་ལ་ཡང་རིམ་པ་དེ་ལྟར་དུ་རྟོགས་པ་མ་རེད། གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་པའི་རྟགས་ལ་བརྟེན་ནས། རྟོགས་མཁན་ཅིག་ཡོད་ཆོག་ཡིན་རེད། ད་ག་རེ་གོ། གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་པའི་རྟགས་ལ་བརྟེན་ནས་རྟོགས་མཁན་ཅིག་ཡོད་རེད། ཡོད་པ་མ་བྱུང་། རྟོགས་མཁན་ཅིག་ཡོད་རེད་ལ་ཡིན་མ། ཡོད་རེད་ཡོད་རེད། ཡོད་རེད། དེ་འདྲའི་གི་ཐེག་དམན་གཟུགས་བརྙན་གྱི་སྟེང་དུ། རྟེན་འབྲེལ་ལ་རང་བཞིན་མེད་པའི་ཁྱབ་པ་རྟོགས་ཐལ། ཅི་ཕྱིར། ཐེག་དམན་ཡང་དག་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ། ཁྱབ་མ་རེད་མ་རེད་གོ། རང་གི་དགོངས་པ་རབ་གསལ་གྱི་ལུང་དག་དེ། ཡ་གང་ཟག་འགའ་ཞིག་ལ་བརྟེན་ནས་སྦྱོར་བ་ལ་བརྟེན་ནས་རྟོགས་དགོས་པ་ཅིག་ཡོད་ཞེས་པའི་དོན་ཡིན་ཟེར། དགོངས་པ་རབ་གསལ་གྱི་ལུང་དག་དེ། གང་ཟག་འགའ་ཞིག་ལ་སྦྱོར་བ་ལ་བརྟེན་ནས་རྟོགས་དགོས་མཁན་དེ་ལ་དགོངས་པ་རེད། གང་ཟག་ཚང་མ་ལ་ཁྱབ་པ་ཡོད་མ་རེད་ཞེས་པའི་དོན་མ་ཡིན་པར་ཐལ། སྦྱོར་བ་ལ་བརྟེན་ནས་རྟོགས་དགོས་མཁན་ཅིག་ལ་ཟེར་ཡིན་ན་ཡང་རེད་བ། དང་པོ་ཉན་དང་། མ་རེད་མ་རེད། དགོངས་པ་རབ་གསལ་གྱི་ལུང་དག་དེ། རྒན་ཁྱེད་རང་དང་པོ་ཉན། སྦྱོར་བ་ལ་བརྟེན་ནས། སྦྱོར་བ་ཡང་དག་འགོག་པ་ལ་བརྟེན་ནས་དང་པོར་རྟོགས་དགོས་ཀྱི་གང་ཟག་ཡིན་ན་ཡང་རིམ་པ་དེ་ལྟར་དུ་རྟོགས་པ་མ་རེད། དེ་སུ་གི་རེད་བ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་ད་དེ་ཤོད་ལ་ད་ཤོད་ལ་ད་ཤོད་ལ་ད། ཁྱབ་ཐལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་སྒྲུབ་མཁན་གྱི་ཕྱི་རྒོལ་ཡང་དག་ཡིན་ན། ཐེག་དམན་ཡང་དག་མིན་པས་ཁྱབ་ཐལ། ག་རེ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་སྒྲུབ་མཁན་གྱི་ཕྱི་རྒོལ་ཡང་དག་ཡིན་ན། ཐེག་དམན་ཡང་དག་མིན་པས་ཁྱབ་ཐལ། ཕྱི་རྒོལ་ཡང་དག་ཡིན་ན། ཁྱེད་ལ་ཁྱབ་པ་ཡོད་མ་རེད། ཐེག་དམན་ཡང་དག་མིན་པས་ཁྱབ་ཐལ། རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་རྟགས་ལ་ལྟོས་པའི་སྒྲུབ་དགོས་ཀྱི་གོ་བ་ཅིག་ཡོད་རེད་བ། རྟེན་འབྲེལ་གྱི་རྟགས་ལ་མཐུན་དཔེ་སྦྱར་ཡ་ཡོད་རེད། ཨོ། དེ་ལ་མཐུན་དཔེ་ཡང་དག་ཡོད་མ་རེད། ད་དེ་ལ་ཐེག་དམན་ཡང་དག་མ་བཟུང་བས་ཁྱབ་ཐལ། ཨོ་མཐུན་དཔེ་ཡང་དག་གོ་དགོས་མ་རེད། མ་ད་མ་བཟུང་བས་ཁྱབ་ཐལ། མ་བཟུང་བས་ཁྱབ་པ་ཡོད་མ་རེད་ཟེར། མ་བཟུང་བས་ཁྱབ་ཐལ། ཐེག་དམན་ཡང་དག་མིན་པར་ཐལ། ཅིའི་ཕྱིར། གང་ཟག་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་བཀོད་པའི་གཟུགས་བརྙན་དེ། ཡ་རྟགས་དེ་ཡང་ཐེག་དམན་ཡང་དག་མ་ཡིན་པར་ཐལ། མཐུན་དཔེ་ཡང་དག་སྦྱར། ཆོས་ཉིད་དེ་ཐེག་དམན་ཡང་དག་མ་ཡིན་པར་ཐལ། གང་ཟག་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་པའི་སྐབས་སུ་གཟུགས་བརྙན་དེ་ཆོས་ཅན། གཟུགས་བརྙན་བཀོད་ན་འགྲིག་གི་རེད་ཟེར། ག་རེ་ཟེར་ག་རེ་ཟེར། མ་རེད་མ་རེད། ད་ལྟ། རྟེན་འབྲེལ་ཡིན་པས་ཞེས་པའི་གི། དེ་འདྲའི་གི་རྟགས་དེ་ལ་བརྟེན་པའི་ཕྱི་རྒོལ་དེ་ལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་རྟགས་དེས། ཡ་ཚུལ་གསུམ་མ་གྲུབ་པས་ཁྱབ་ཐལ། ཚུལ་གསུམ་མ་གྲུབ་པས་ཁྱབ་པར་ཐལ། ཅིའི་ཕྱིར། བྱས་ཙང་ཚུལ་དེ་འདྲའི་གི་ཕྱི་རྒོལ་དེ་ལ། རྟེན་འབྲེལ་གྱི་རྟགས་ཀྱིས། ཡ་གང་ཟག་བདེན་མེད་སྒྲུབ་པའི་གི་ཚུལ་གསུམ་གྲུབ་པ་ཡིན་པར་ཐལ། འདོད་ལ། ཡ་ཡིན་ན་དེ་འདྲའི་གི་ཕྱི་རྒོལ་དེ་ཆོས་ཅན། ཡ་ཁྱོད་ཀྱིས། ཡ་རྟགས་དེས། ཡ་རྗེས་ཁྱབ་རྟོགས་པ་ཡིན་པར་ཐལ། འདོད། ཡ་ཡིན་ན་དེ་འདྲའི་གི་ཕྱི་རྒོལ་དེ་གིས། ཡ་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་པར་ཐལ། འདོད། ཡ་རྟོགས་པ་ཡིན་ན། དེ་གཟུགས་བརྙན་ཡིན་སྐབས་སུ། རྟེན་འབྲེལ་བདེན་མེད་རྟོགས་ཐལ། རྟེན་འབྲེལ་བདེན་མེད་རྟོགས་ཐལ། ཕྱི་རྒོལ་ཡང་དག་གང་། རགས་པ་རེད། རགས་པ། རགས་པ་དེ། ག་རེ་ཟེར། ཕྱི་རྒོལ་ཡང་དག་གང་། རྟེན་འབྲེལ་བདེན་མེད་རྟོགས་ཐལ། ཅིའི་ཕྱིར། གང་། ཕྱི་རྒོལ་ཡང་དག་གང་ལ། འདི་ཁྱབ་པ་གཟུགས་བརྙན་གྱི་སྟེང་དུ་རྟེན་འབྲེལ་བདེན་མེད་རྟོགས་ཐལ། རགས་པ་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་མ་ཁྱབ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་མ་ཁྱབ། ཅིའི་ཕྱིར། གང་། སུས། ཕྱི་རྒོལ་ཡང་དག་གང་ཟེར། དེ་ཕྱི་རོལ་ཡང་དག་ལབ་ན་རང་ལུགས་རེད་བ། དེ་ཕྱི་རོལ་ཡང་དག་དེ་རང་ལུགས་རེད་བ་དེ། གསལ་པོ་བྱེད། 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 ད་རྩ་ཤེ་གསལ་པོ་ཡིན་ད། རྩ་ཤེ་གསལ་པོ། མ་རེད་མ་རེད། གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པས། སྐབས་ཀྱི་ཆོས་ཀུན་ཡང་དག་ཏུ་ཆོས་ཅན། ཨོ་ཡ། རྟེན་འབྲེལ་ལ་བདེན་མེད་ཀྱིས་ཁྱབ་པ། འདོད། འདོད། དེ་རྟོགས་རེད། དེ་རྟོགས་རེད། རྟེན་འབྲེལ་བདེན་མེད། འདོད། ཡིན་ན་སྐབས་ཀྱི་ཆོས་ཀུན་ཏུ་ཆོས་ཅན། ཅི་ཕྱིར། དེ་ང་རང་ཚོ་ཆོས་ཀྱི་བདག་མེད་རྟོགས་པར་འདོད། ཆོས་ཀྱི་བདག་མེད། འདོད། མ་རྟོགས་པར་ཐལ། མ་རྟོགས་པར་ཐལ། གང་། མ་རྟོགས་པར་ཐལ། གང་ཟག་གི་བདག་མེད་མ་རྟོགས་པར་ཐལ། རྟགས་མ་གྲུབ། གང་ཟག་གི་བདག་མེད་མ་རྟོགས་པར་ཐལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་གང་ཟག་གི་བདག་མེད་ཕྲ་མོ་རེད་ད་ར། གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་རྟགས་མ་གྲུབ། གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་རྟགས་མ་རྟོགས་པར་རྟགས་མ་གྲུབ་རེད། མ་རེད་མ་རེད། གང་ཟག་གི་བདག་མེད་ཕྲ་མོ་མ་རྟོགས་པར་རྟགས་མ་གྲུབ། རྟེན་འབྲེལ་གྱི་རྟགས་ཀྱིས། རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་སྒྲུབ་ཡ་ གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་ལ། མ་རེད་མ་རེད། གང་ཟག་གི་བདག་མེད་མ་རྟོགས་པས་མ་ཁྱབ། ད་ངས་གསལ་པོ་ཅིག་བཤད་ར། དེ་ནི་བ་དེ་མ། ད་དེ་འདྲའི་སྦྱོར་བ་དེ་གིས་གང་ཟག་གཙོ་བྱས་སོང་ནས་དེའི་སྟེང་གི་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་ཀྱི་གང་ཟག་ཡོད་རེད་བ། འོ་དེ་འདྲ་བའི་ཕྱི་རྒོལ་ཡང་དག་དེ་དེ་ང་རང་ཚོ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་རེད། ལབ་མེད་ལབ་མེད། གང་ཟག་གི་བདག་མེད། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་མ་གཏོགས་སྟོང་ཉིད་རྟོགས་ཟིན་མི་སྲིད་གོ། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་ཁས་ཐལ། ཁས། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་ར། ཁས་ཐལ། ཁས་ཐལ། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་ཁས་ཐལ། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་ཁས་ཐལ། དོ། དོ་དོ་དོ། དེ་ལྟར་དུ་ཁྱེད་ཀྱི་གང་ཟག་གང་ཡིན་རུང་ཞིག་གི་སྟེང་དུ་ཡང་རང་བཞིན་གྲུབ་པ་ཁས་ཐལ། དོ། འོ་ན་དེ་ལྟར་དུ་ཁྱེད་གང་ཟག་གི་བདག་མེད་རྟོགས་པར་ཐལ། གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་ཡིན་ད་ཡིན། དེ་ལྟར་དུ་ཁྱེད་གང་ཟག་གི་བདག་མེད་རྟོགས་པར་ཐལ། གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་ཐལ་འདོད། གང་ཟག་གི་བདག་མེད་རྟོགས་པར་ཐལ། སྦྱོར་བ་དེའི་བསྒྲུབ་བྱ་རྟོགས་པར་ཐལ་ཅི་ཕྱིར། འོ་དེ་འདྲའི་ཤུགས་ཡང་དག་དུ་ཁྱེད་གང་ཟག་གི་བདག་མེད་རྟོགས་པར་ཐལ། དོ། དེ་མ་རྟོགས་པར་ཐལ། གང་ཟག་གི་བདག་མེད་སྒྲུབ་ཀྱི་ཤུགས་ཡང་དག་ཡིན་པའི་ཕྱིར། ག་རེ་ཡིན་པའི་ཕྱིར། སྒྲུབ་ཀྱི་ཤུགས་ཡང་དག་ཡིན་པའི་ཕྱིར། རྟགས་མ་གྲུབ། གང་ཟག་གི་བདག་མེད་རྟོགས་དགོས་ཀྱི་རྟགས་མ་གྲུབ། འོ་དེ་འདྲའི་རྟགས་དེ་ཆོས་ཅན། ཡིན་པར་ཐལ། གང་ཟག་ཁོ་རང་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་དགོས་ཀྱི་གང་ཟག་ཡིན་པའི་ཕྱིར་མ་ཁྱབ། དེ་འདྲའི་རྟགས་དེ་ཆོས་ཅན། གང་ཟག་གི་བདག་མེད་གསལ་འཇུག་གི་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར། གང་ཟག་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་བའི་རྟགས་དེ་ཆོས་ཅན། འོ་ཡ། གང་ཟག་གི་བདག་མེད་གསལ་འཇུག་གི་རྟགས་ཡང་དག་ཡིན་པར་ཐལ། མ་རེད་མ་རེད་མ་རེད། མ་ཡིན་པར་ཐལ། མ་རེད་མ་རེད། མ་ཡིན་ཏེ་གང་ཟག་གི་བདག་མེད་གསལ་འཇུག་རྟགས་མེད་པར་ཐལ། ད་ཡོད་ཆོག་རེད། འདི་ཡོད་ཆོག་རེད་རྒན། མ་རེད་མ་རེད། གང་ཟག་གི་སྟེང་གི་རང་བཞིན་གྱིས་གྲུབ་པས་སྟོང་པ་དང་པོར་རྟོགས་པ་ལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ དེ་ང་རང་ཚོ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་ཡོད་རེད་བ་རེད། དེ་འདྲ་གི་རེད་ཟེར། ཡ། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཟིན་པ་ཡིན་པར་ཐལ། དོ། ཡིན་ན་དེ་འདྲ་གི་ཕྱི་རྒོལ་དེ་ཆོས་ཅན། གང་སོང་བའི་རྟགས་དེ་གིས། བསྒྲུབ་བྱ་གྲུབ་པ་ཡིན་པར་ཐལ། གང་སོང་བའི་གི་རྟགས་དེ་ཡིས། ཡ། བསྒྲུབ་བྱ་གྲུབ་པ་ཡིན་པར་ཐལ། གང་སོང་བའི་རྟགས་དེ་ དེ་འདྲ་སྦྱོར་བ་དེ་གིས་བསྒྲུབ་བྱ་རྟོགས་པར་ཐལ་ཅི་ཕྱིར། བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། ཡ། གང་ཟག་གི་བདག་མེད་རྟོགས་ཟིན་པ་ཡིན་པའི་ཕྱིར། རྟགས་མ་གྲུབ། གང་ཟག་གི་བདག་མེད་རྟོགས་ཟིན་པའི་ཕྱིར་མ་ཁྱབ། དེ་མ་ཁྱབ། གང་ཟག་གི་བདག་མེད་རྟོགས་ཟིན་པའི་ཕྱིར་ན་མ་ཁྱབ། མ་རེད། དེ་འདྲའི་གི་སྐབས་ཀྱི་ཕྱི་རྒོལ་ གང་ཟག་གི་བདག་མེད་ཕྲ་མོ་རེད་དེ་ཡང་། གང་ཟག་གི་བདག་མེད་ཕྲ་མོ་མ་རྟོགས། གང་ཟག་གི་བདག་མེད་ཕྲ་མོ་རྟོགས། རྟོགས་ཡིན་ཙང་སྐབས་ཀྱི་བསྒྲུབ་བྱ་དེ་གྲུབ་པ་ཡིན་པར་ཐལ། བསྒྲུབ་བྱ་རྟོགས་པ་ཅི་ཕྱིར། བསྒྲུབ་བྱ་ག་རེ་བྱ་ཡིན། བསྒྲུབ་བྱ་གང་ཟག་ཁོ་རང་རང་བཞིན་གྱིས་མ་གྲུབ་པ། མ་རེད། ད་ལྟ་རྟེན་འབྲེལ་གྱི་རྟགས་ལ་བདེན་མེད་སྒྲུབ་པ་ཞིག་ཡོད་རེད་བ། གང་ཟག་བདག་མེད་གང་ཟག་ཁོ་རང་རང་བཞིན་གྱིས་མེད་པ། དེ་རེད་བ་དེ། མ་རེད། བ་ལང་རང་བཞིན་གྱིས་རྒན། དཔེར་ན་དམ་བཅའ་བ་རེད་བ། དམ་བཅའ་བ་རང་བཞིན་གྱིས་གྲུབ་པ་ཁེགས་སོང་ན། གང་ཟག་རང་ལྡོག་མ་དེའི་སྟེང་གི་རང་བཞིན་གྱིས་གྲུབ་པ་ཁེགས་དགོས་མ་རེད། ད་འདྲེས་འདྲེས། ད་གིན་གཞུང་བཙུགས་ས་དེ་མར་འགྲོ་གིན་འདུག་ད་འདྲེས་སུ་འགྲོ་བ། ད་གིན་བཙུགས་ས་གི་རྩ་བ་ཅིག་འདུག་བ། གང་ཕྱིར་གཏན་འཇོག་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ་དེ་རེད་བ། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་རྩ་བ་ཅིག་འདུག་བ། ཨོ་རེད་རེད། ཨོ་ད་དེ་གོང་མ་གི་རྩ་བ་དེ་ཤོད་དུ་དཔེར་ན་རེད་བ། ད་དེ་གང་གི་རྩ་བ་དེ་ལ་ཡིན་པས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་དེ་ནི་བརྟགས་པ་སྟེ། དེ་ནི་དངོས་མེད་ལམ་ཡིན་ནོ། ཨོ་དེ་རེད་བ། ད་དེ་རྩ་བ་དེ་ཡང་ཚིག་ནས་ལེགས་པར་བརྗོད་དོ། ཨོ་ཡ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་ནི། རང་བཞིན་གྱིས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་རེད། ད་ཡང་དེའི་སྐབས་སུ་ལ་སྟོང་པའི་དོན་དེ་རྟེན་འབྱུང་གི་དོན་དུ་འགྲོ་ཚུལ་དེ་དེ་ཡོད་པ་ལ། དེའི་སྐབས་སུ་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ར། ད་མདོ་ཡི་སྐབས་སུ་དེ་ལྟར་བཤད་པ་རེད་འདུག་སྟོང་པའི་དོན་རྟེན་འབྱུང་གི་དོན་དུ་མདོ་ཡི་སྐབས་སུ་བཤད་པ་རེད་འདུག་ཟེར་བ། དེ་ལྟར་བཤད་འདུག་དེ་ནི་དེ་ནི་བརྟགས་པ་སྟེ་ཟེར་དུས་སྒང་ལ་སྟོང་པའི་དོན་དུ་ག་ས་རྟེན་འབྱུང་གི་དོན་དུ་གྲུབ་པའི་སྟོང་པ་དེ་དེ་ནི་བརྟགས་པ་རེད་འདུག་ད་དེ་གསུམ་པོ་དེ་ཨ་ནི་ག་རེ་དོན་དུ་འགྲོ་ཚུལ་དེ་འདུག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ནས་གསུངས་གི་འདུག་རེད་བ། སྤྱིར་བཏང་གི་རང་ལུགས་ཀྱི་ཨ་ནི་ག་རེ་རེད། རང་ལུགས་ཀྱི་ཁོ་བོ་ཅག་གི་ཕྱོགས་ལ་ཨ་ནི་གི་རྣམ་གཞག་ཐམས་ཅད་ཆེས་འཐད་པ་རེད། འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ། ཨ་ནི་ག་རེ་རེད་ཟེར་ན། གང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་དེ་རང་བཞིན་མེད་པའི་གི་དོན་དུ་བཤད་པ་ལྟར་འདོད་ཀྱི་ཡོད་རེད། ད་ག་བ་བཤད་ཀྱི་རེད་ཟེར་འོང་དུས་བཤད་ས་དེ་ལ་ཡང་མདོ་མ་འདྲ་ག་ཚོད་བརྒྱབ་ཡོད། རྩ་ཤེ་ཊིཀ་ཆེན་ནང་ལོགས་ལ། མདོ་གསུམ་བརྒྱབ་ཡོད་རེད། མདོ་གསུམ་ངོས་བཟུང་དང་། ད་དང་པོ་དེ་ག་རེ་ཟེར། མ་གྲུབ་པས་ཞུས་པའི་མདོ་དེ་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེས་མ་བྱས། དེ་ལ་བྱས་པའི་རང་བཞིན་ཡོད་མ་ཡིན་ཟེར་གཅིག་བྱས། ཨ་ནི་ལང་ཀར་གཤེགས་པའི་མདོ་དེ་རེད་བ། ཨ་ནི་བློ་གྲོས་ཆེན་པོ། ཨ་ནི་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་སྐྱེ་བ་མེད་པར་གསུངས་སོ་ཟེར་དེ་རེད། གསུམ་པ་དེ་འཕགས་པ་སྤྱན་50་པ་ལས། ཨ་ནི་ཆོས་ཐམས་ཅད་སྟོང་པ་དེ་རང་བཞིན་གྱིས་མེད་པའི་ཚུལ་གྱིས་སོ། འོ་བྱས་ཙང་ དེ་ནི་མདོ་གསུམ་པོ་དེ་རེད། ད་དེ་རེད་བ། དེ་ཟེར་བ། ད་ད་ལྟ་རྩ་བ་ནང་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་གྱི་འདུག་བ། དེའི་སྒོ་ནས་བསྟན་པའི་རྟེན་འབྱུང་ཟེར་དེ་ད་བཞི་བརྒྱ་པ་གི་ནང་ལ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འབྱུང་ཟེར་གྱི་འདུག་བ། གཏི་མུག་འབྱུང་མི་འབྱུང་། ཨ་ནི་ད་ག་ནང་བཞིན་དབུ་མ་འཇུག་པ་གི་ནང་ལ། དེ་བཞིན་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་བཅད་པར་བཤད་ཟེར་གྱི་བསྟན་བཅོས་གཅིག་སླེབས་ཀྱི་འདུག་བ། རེད་རེད། ད་རྩ་རྒྱུད་བཞི་གསུམ་ནང་ལ་ཆུང་བཞག་རྒྱུ་གི་རྟེན་འབྱུང་ ད་རྩ་རྒྱུད་བཞི་གསུམ་གྱི་དེ་གི་རྟེན་འབྱུང་ཟེར་ཡ་དེ་ལ་ཁྱད་པར་ཡོད་དམ་མེད། འོ་དེ་སྐབས་དེ་ནས་བསྟན་པའི་ ད་དེ་ཕལ་ཆེར་ཁྱད་པར་ཡོད་ས་རེད་ཨ། ཁྱད་པར་ཡོད་ས། ཁྱད་པར་ཡོད་ཟེར་བ་མ་ཡིན་པ་ད་ཁྱད་པར་ག་རེ་ཡོད། ད་དང་པོ་ད་ལྟ་འདི་རྩ་བ་ཤེས་རབ་སྐབས་བསྟན་པའི་དེ་ཡིན་ད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་དུས་སྒང་ལ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་ཞིག་ཡོད་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཞིག་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ནི་ཟེར་དུས་རྒྱུ་རྐྱེན་རྟེན་འབྲེལ་གྱི། ད་གང་གིས་རྟེན་ཅིང་འབྲེལ་བར་འབྱུང་། མཐོང་བ་དེ་ནི་སྟོང་བ་དང་། གོ་བ་དེ་ནི་ཨ་ནི་ཟེར་གི་མ་ད། ཀུན་འབྱུང་དང་ནི་བཞི་བརྒྱ་པའི་ནང་ལ་རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་གི་རྟེན་འབྲེལ་ དབུ་མ་བཞི་བརྒྱ་པའི་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དབུ་མ་བཞི་བརྒྱ་པའི་ཚུལ་དུ། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར། ཨ་ལས་རྟེན་ཅིང་འབྲེལ་བར་འབྱུང་བ་གང་། འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར། ད་ལྟ་རྩ་བ་ཞིག་བཞག་ར། ད་ལྟ་བཞི་བརྒྱ་པ་དེ་སྐབས་དུ་ཡོད་ར། ལས་ལ་ལས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་འཇོམས་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་ན་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། ཚིག་ཞུ་བ། མཐོང་ན་དེ་ནི་འབྱུང་མ་ཡིན་ཟེར། མཐོང་ན་གཏི་མུག་འབྱུང་མི་འགྱུར། ད་དེ་ནི་ག་རེ་དེ་ཁོ་ན་ཉིད་ལ་བཤད་པ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ལ་ནི་བཞི་བརྒྱ་པའི་ཚིག་ཡོད། མ་རེད་མ་རེད། གོ་གོ་ཚེ། མ་རེད་རྒན། བཞི་བརྒྱ་པའི་ནང་གསུངས་པ་རྟེན་ རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་སྐབས་ནས་བསྟན་པའི་ད་ལྟ་བཞི་བརྒྱ་པའི་སྐབས་ནས་བསྟན་པའི་རྟེན་འབྱུང་དེ་རྟེན་འབྱུང་ཕྲ་རགས་གསུམ་ག་བ་ལ་བཞག་གི། ཁྱེད་རང་དང་པོ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་བཞག་སོང་ཨ། རེད་རེད། རྒྱུ་རྐྱེན་དེ་ ད་ལྟ་བཞི་བརྒྱ་པའི་སྐབས་ནས་བསྟན་པའི་རྟེན་འབྲེལ་དེ་ག་རེ་ལ་བཞག་གི་ཡ་ཡིན་ད། ད་ད་ལྟ་དེ་གར་ས། ཕ་ཡི། བཞི་བརྒྱ་པའི་ནང་གསུངས་པ་དང་ད་ལྟ་དེ་ཡིན་གསུངས་པ་རྟེན་འབྲེལ་གཉིས་དེ་རྟེན་འབྲེལ་ཕྲ་རགས་ག་བ་ལ་བཞག་གི་ཡིན་ལ་རེད་བ། ད་དེ་རྟེན་འབྱུང་ཕྲ་མོ་ལ་བཞག་རྒྱུ་ཡིན་ས་རེད་ད། བཞི་བརྒྱ་པའི་སྐབས་ནས་བཤད་པའི་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་རྟེན་འབྱུང་དེ་རྟེན་འབྱུང་ཕྲ་རགས་གསུམ་གྱི་ག་བ་ལ་བཞག་གི་ཡིན་ཟེར་ཡིན་ཀྱི་ར། རྟེན་འབྱུང་ཕྲ་མོ་ལ་བཞག་ཡིན། ཕྲ་མོ་ལ་བཞག་ན་འགྲིག་གི་འདུག་རྟེན་འབྱུང་ཕྲ་མོ་ལ་བཞག་གི་རེད། ད་ད་ལྟ་འདི། ད་འཇུག་པ་བཀོད་ས། དེ་ཕྱིར་རྟེན་འབྱུང་རིགས་པ་ དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། རྟེན་འབྲེལ་དེ་ཡང་རྟེན་འབྲེལ་ཕྲ་མོ་ལ་འཇོག་དེའི་སྐབས་ཀྱི་རྟེན་འབྲེལ་ར། ད་དེའི་སྐབས་ཀྱི་རྟེན་འབྲེལ་དེ་ལ་སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན་ཕྲ་རགས་རིམ་པ་གསུམ་བཤད་ཡ་ཡོད་རེད་པ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི་ཞེས་པའི་རྟེན་འབྱུང་དེ་ཡིན་ན་ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། དེའི་སྐབས་ཀྱི་རྟེན་འབྱུང་དེ་ལ་འཐད་པ་དང་འདོད་པ་དང་བདེན་པ་གསུམ་པོ་རེ་རེ་ལ་སྦྱར་ནས་ཕྲ་རགས་རིམ་པ་གསུམ་བཤད་ཡ་ཡོད་རེད། མ་ད་ད་ནི་འཇུག་པའི་སྐབས་སུ་རེད་བ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ད་ཡ་དེ་རྟེན་འབྲེལ་གྱི་གཏན་ཚིགས་ཁོ་རང་རེད་བ་ད། རྡོག་རྡོག་བྱས་ན་ད་རེད་གོ་བ་རྒན། རྡོག་རྡོག་བྱས་ན་རེད་བ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། དེའི་སྐབས་ནས་བསྟན་པའི་རྟེན་འབྱུང་དེ་ལ་རྟེན་འབྱུང་ཕྲ་རགས་གསུམ་བཤད་ཡ་ཡོད་རེད་བ། ཇི་ལྟར་རྟེན་འབྲེལ་བྱས་ན་ཕྲ་རགས་གསུམ་བཤད་ཡ་ཡོད་རེད་བ། འདི་སྐབས་ཀྱི་རྟེན་འབྲེལ་དེ་ཡོད་རེད་བ། གསང་བ་རྟེན་འབྱུང་། ད་ནི་འཇུག་པའི་སྐབས་སུ་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཞེས་པའི་གི་རྟེན་འབྲེལ་དེ་ལ། ད་གཙོ་བོ་དེ་རྟེན་འབྲེལ་ཕྲ་མོ་རེད། ད་དེ་སྤྱིར་བཏང་དེ་གཙོ་བོ་དེ་རྟེན་འབྲེལ་ཕྲ་མོ་རེད་ལ། ཡོད་རེད་ཡོད་རེད། ད་སུ་བཤད་དོ། ད་དེ་ལ་རྒྱུ་རྐྱེན་རྟེན་འབྲེལ་དེ་བཞག་དགོས་ར། རེད་བ། ནུ་གུ་ཆོས་ཅན། དེ་མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་ཕྲད་པའི་དོན་ལ་སྦྱར་ནས་རེད་བ། ཨ་ནི་ག་རེ་རེད་ཟེར་ན་རྒྱུ་འབྲས་ཀྱི་སྐྱེ་འགག་གི་བྱ་བ་ཕྲད་པ་ལ་བརྟེན་ནས་བྱུང་བ་ཟེར། ཕྲད་པ་ལས་བྱུང་བ་ཟེར་ཡ་ཅིག་ར། དེ་རྟེན་འབྲེལ་རགས་པ་དེ་རེད་བ། དེ་རགས་པ་དེ་ཆགས་དེ་ར། ད་དེ་ལྟར་ལ་སྦྱར་བཞག་པ་ཡིན་ན་ནི་ལྟོས་ཏེ་བ་དེ་དག་དང་ཐུན་མོང་བ་ཆགས་ཐུབ་ཀྱི་རེད་ཟེར་བ། རེད་བ། ད་དེ་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ་ཅིག་ལ་སྦྱར་ཡིན་དུས་ཙམ་པ་ལ་རང་རྒྱུད་པ་དེ་དག་དང་ཐུན་མོང་བ་ཅིག་ཆགས་པ་རེད་བ། ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་དེ་དེ་ལས་ཕྲ་བ་ཅིག་ད་ཆ་ཤས་ཀྱི་རྟེན་འབྲེལ་དེ་ག་རེ། ད་རང་གི་རྟོག་ཤེས་ལ། རང་གི་རྟོག་ཤེས་ལ་བརྟེན་ནས་གྲུབ་པ་རེད་བ། རྟོག་པས་བཏགས་ཙམ་དང་རང་གི་རྟོག་ཤེས་ལ་བརྟེན་ནས་གྲུབ་པ་དེ་ལ་སྦྱར་ཡིན་དུས་ཙམ་པ་ལ་ད་དོན་གྱི་ཐུན་མོང་མ་ཡིན་པ་ཁོ་ཐུན་མོང་མ་ཡིན་པའི་ད་ཨ་ནི་རྟེན་འབྲེལ་ལ་གོ་ཡ་ཡོད་ད། འགྲིག་གི་འདུག་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཟེར་གྱི་རྟེན་འབྱུང་དེ་ལ་ཕྲ་རགས་གསུམ་ཕྱེ་སོང་རེད་བ། རྩ་བ་ཤེས་རབ་སྐབས་ཀྱི་རྟེན་འབྱུང་དེ་ལ་རྟེན་འབྱུང་རགས་པ་བཞག་སོང་རེད་བ། དབུ་མ་བཞི་བརྒྱ་པའི་སྐབས་ནི་རྟེན་འབྲེལ་ཕྲ་མོ་ལ་བཞག་སོང་། རྟེན་འབྱུང་རགས་པ་ལབ་ན་མ་ལབ་ན་ད་དུས་ཀྱི་རྟེན་འབྲེལ་རེད། མ་རེད་མ་རེད། རྟེན་འབྱུང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་སྐབས་ནས་བསྟན་པའི་རྟེན་འབྲེལ་དེ་ཁྱེད་རང་གི་རྟེན་འབྲེལ་ཕྲ་མོ་ལ་བཞག་གིན་སོང་ཡིན་པ། ཡིན་པ། ད་ལྟ་རྟེན་འབྲེལ་ཕྲ་མོ། ད་ལྟ་རྩ་བ་ཤེས་རབ་སྐབས་ནས་བསྟན་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་རགས་པ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་བཞག་གིན་སོང་ཡིན་པ། ད་དེ་གཞུང་གི་བབ་ལ་བརྟེན་ནས་དེ་ནས་ཀྱི་བབ་པ་རེད་པས། དེ་ག་རེ་བྱས་ནས་རྟེན་འབྲེལ་ཕྲ་རགས་དེ་བཞག་དགོས་རྒྱུ་མཚན་ག་རེ་རེད། ད་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཡ་དེ་དེ་འོག་གི་མཛའ་བཤེས་སྒྲིག་ཆེན་གྱི་འགྲེལ་བ་རྒྱབ་སྟངས་ལ་འདི་ཧ་གོ་དགོས། བྱས་ཙང་། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ཏུ་བཅོམ་པར་བྱེད་ཟེར་དེའི་སྐབས་དུ་ དེ་ག་རེ་རེད་ཟེར་ན་རེད་བ། བྱས་ཙང་། དེ་རྟེན་འབྱུང་འབྲེལ་བར་འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་རྟེན་འབྲེལ་ཕྲ་མོ་ལ་སྦྱར་དགོས་གཞུང་བབ་གང་ནས་ཧ་གོ་དགོས་ཟེར། དོན་དུ་བུམ་པའི་དོན་དུ་འཇོག་པ་ལྟར་བཤད་པ་ཡིན་ན། མ་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པའི་གི་རྟེན་འབྱུང་རྟོགས་པའི་བློ་དེ་གིས་སྟོང་པ་དེ་རྟོགས་དགོས་ཀྱི་འདུག་གསལ་བོ་རེད་བ། ད་རྟེན་འབྲེལ་ཕྲ་མོ་དེ་ལ་ག་རེ་བཞག་ཟེར་ན། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་བཞག་སོང་བ། རེད་རེད། རྟེན་འབྲེལ་ཕྲ་མོ་དེ་རྟོག་པས་ཕར་བཏགས་ཙམ་གྱིས་བཞག་པའི་རྟེན་འབྲེལ། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་རེད་བ། ད་ད་ལྟ་འཇུག་པའི་སྐབས་སུ་ལ་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་ལྟ་བ་ངན་པ་ཐམས་ཅད་ལྡོག་ཉན་གྱི་རེད་གསུང་གི་ཡོད་རེད་བ། རེད་རེད། རེད། རེད་རེད། དེ་འདྲའི་གི་རྟེན་འབྱུང་གི་རིགས་པ་ཟེར་ན་འདྲ། རྟེན་འབྲེལ་གྱི་རིགས་པ་དེ་རྟགས་དེ་རེད་བ། ཨོ་ཡ། རེད། རེད། རེད་རེད། དེ་འདྲའི་གི་དུས་སུ་གོ་བ་རྟེན་འབྲེལ་གྱི་རྟགས་གང་རྟགས་སུ་བཀོད་ཡ་གི་རྟེན་འབྲེལ་དེ་ལ། རྟེན་འབྲེལ་ཕྲ་རགས་གསུམ་ཡོད་པ་ཡིན་པར་ཐལ། བཞག་ཡ་ཡོད་རེད། དཔེར་ན། རྟེན་འབྲེལ་ཕྲ་རགས་གསུམ་བཞག་ཡ་ཡོད་རེད། རྟེན་འབྲེལ་ཕྲ་རགས་གསུམ་བཞག་ཡ་ཡོད་རེད། འདི་ཡིན་ད་ངས། འོ་དེ་འདྲ་གི་རྟེན་འབྱུང་གི་རིགས་པ་འོ་རྟེན་འབྲེལ་གྱི་རིགས་པ་དེ་ལ། རྟེན་འབྲེལ་གྱི་གཏན་ཚིགས་དེ་ལ་དེ་ནི་ཕྲ་རགས་གསུམ་ཀ་སྦྱར་ཡ། ཕྲ་རགས་གསུམ་ཡོད། རེད་པ་ད། དེ་ལ་ཕྲ་རགས་རིམ་པ་གསུམ་སྦྱར་རྒྱུ་ཡོད་ཞུས་པ། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་ཡིན་ད། འོ་ཡ་དེ་འདྲ་གི་གང་རྟགས་སུ་སོང་ཡོད་ཀྱི་རྟེན་འབྲེལ་དེ་ལ། ཕྲ་རགས་ཀྱི་རིམ་པ་གསུམ་ཡོད་ད། རྟགས་སུ་བཀོད་པ་དེ་ལ་ཡོད་མ་རེད། ནུས་པ་དེ་མིན་རྟེན་འབྲེལ་ཡིན་པའི་ཕྱིར་བ། དེ་དག་རྟེན་འབྲེལ་ཡིན་པའི་ཕྱིར་རྟེན་འབྲེལ་དེ་ལ་ཕྲ་རགས་གསུམ་སྦྱར་ཡོད་རེད། ད་ལྟ་འཇུག་པའི་སྐབས་སུ་དེ་བཞིན་རྟེན་འབྱུང་རིགས་པ་འདི་ནི་ཞེས་པའི་གི་ཚིག་ཟུར་གྱི་རྟེན་འབྱུང་དེ་ལ། དེ་གཅིག་པོ་མ་རེད་བ། དེ་དེ་ཡང་དེ། དེ་དེ་ཡང་དེ་དེ་གཅིག་པོ་མ་རེད་བ། དེ་ལ་རྟགས་སུ་བཀོད་དུས་ཙམ་པ་ལ་རེད་བ། ནུས་གོ་ཆོས་ཅན། དེ་མིན་ཡིན་ན་རྟེན་འབྲེལ་ཡིན་པའི་ཕྱིར་གོ་ཤེས་པ་ཡིན་ན། གོ་ཤེས་པ་ཡིན་ན། ད་རྟེན་འབྱུང་ཕྲ་མོ་ཁོ་རང་རེད། ད་དེ་ཡིན་ད་རེད་བ། ད་དེ་འདྲ་ཡིན་ཙང་། དེ་བཞིན་རྟེན་འབྱུང་རིགས་པ་འདི་ཡིན་ནི་ཞེས་པས། ཡ་རྟེན་འབྲེལ་དེ་ལ། རྟེན་འབྲེལ་ཕྲ་རགས་གསུམ་ཡོད་ད། འདོད། ཡང་ན་རྟེན་འབྲེལ་རྟགས་སུ་སོང་བའི་རྟེན་འབྲེལ་དེ་ལ། རྟེན་འབྲེལ་ཕྲ་མོ་ཅིག་ཡོད་ད། འདོད། ད་ལྟ་གོ་ད། ཡང་ན་རྟེན་འབྲེལ་རྟགས་སུ་རྟེན་འབྲེལ་དེ་ལ་རེད་བ། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་ཅིག་ཡོད་ད། མིང་ཅན་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཡོད། ད་ལྟ་གོ་ད་ཁྱེད་རང་རྟེན་འབྲེལ་ཕྲ་མོ་དེ་རྟགས་སུ་ནས་རྟགས་དེ་གོ་ད། འོ་ཡ། རྟེན་འབྲེལ་ཕྲ་མོ། རྟགས་སུ་བཀོད་ན་ད་ག་རང་རེད། འོ་དེ་རྟགས་བཀོད་དགོས་རེད་ཟེར། ག་རེ་ཟེར། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་ཕྲ་རགས་གསུམ་ཕྱེ་གི་ཡོད་པ་ཡིན་ཙང་། ཡ། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་རྟགས་སུ་སོང་བས། འགྱུར་བ་དེ་རེད་དེ་རྟགས་ན་དེ། ཁོས་རྟགས་བཀོད་ཤིག་ད། འོ་དེ་ད་ག་རང་རྟགས་བཀོད་ན་ད་ག་རང་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་རོ། ཁོ་གང་ཟག་གི་དབང་པོ་རྣོ་རྟུལ་ལ་བརྟེན་ནས་རྟེན་འབྲེལ་ཕྲ་རགས་ཀྱི་སྦྱོར་བ་ཡོད་རེད་ལ། དེ་ལ་ག་ཚད་གང་ཟག་དབང་པོ་རྣོན་པོ་ལ་བརྟེན་ན་ཁོ་རྟེན་འབྲེལ་རགས་པ་ཙམ་གྱི་སྦྱོར་བ་ཡོད་རེད། རྟགས་བཀོད་ལ་ཡིན་སྦྱོར་བ་བཀོད་ལ་ཡིན། སྦྱོར་བ་བཀོད་ན་ད་ག་རང་བྱེད་དེ་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་སྦྱོར་བ་བཀོད་ཀྱི་རེད་བ། ཁོ་དབང་པོའི་རྣོ་རྟུལ་གང་ཟག་གི་དབང་པོ་རྣོ་རྟུལ་ལ་བརྟེན་ནས་རྟེན་འབྲེལ་ཕྲ་མོ་རགས་པ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་སྦྱོར་བ་ཡོད་རེད་ལ། གཏན་ཚིགས་ཀྱི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་རགས་གསུམ་ཀ་བཞག་པ་ཡིན་པ། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་འདུག་བ། དེ་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་རགས་གསུམ་ཀ་འདུག་བ། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་བཞག་མེད། གསལ་བོ་ལབ་ཚར་རེད་ད། གསལ་བོ་ལབ་ཚར་རེད་ད་རོ། ལྟ་ངན་འདས་པ་ཐ་དད་འཇོག་པར་བྱེད་ཟེར་བ། ལྟ་ངན་འདས་པ་ཐ་དད་འཇོག་པར་བྱེད་ཟེར། དེ་འདུག་གོ་ལ། དེ་གང་ནས་བསྟན་པའི་དེ་འདྲ་ལ་ཡང་ན་དེ་རྟགས་སུ་བཀོད་པའི་དེ་འདྲ་ལ་ཡོད་མ་རེད། རྒན་ཁྱོད་ལ་ར་འཕྲོད་མི་འདུག་མ་རེད། དེ་འདྲ་ལ་ཡོད་རེད། ཁོ་རང་དེ་འདྲ་ར་འཕྲོད་སོང་། ར་འཕྲོད་སོང་། དེ་གང་ནས་བསྟན་པའི་དེ་འདྲ་ལ་རྒན་ལས་ཁ་ཐུག་ཅོག་ཏུ་ར་འཕྲོད་སོང་བ། ཡ་དེ་གི་ལ་ར། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་མོ་ཞིག་ཡ་ད་ད་ཅི་ཅི་ལ། དེ་གང་ནས་བསྟན་པའི་དེ་འདྲ་ལ་ཕྲ་རགས་རིམ་པ་གསུམ། ཡོད་རེད་ཡོད་མ་རེད་ཟེར། ད་ལས་ཁ་ཐུག་ཡིན་ད། དེ་འདྲ་ལ་མེད་ད་དེ་རེད་ད། དེ་འདྲའི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་མོ་ཞིག་མེད་ད། དེ་འདྲ་ཕྲ་མོ་རེད་ཟེར། མེད་ད། ཡོད་རེད་ཡོད་མ་རེད། དེའི་ཚེ་རྟགས་ཆོས་ཀྱི་ཐ་སྙད་ཁྱོད་ཀྱི་རྟགས་ཀྱི་མེད་ད། ཡོད་རེད་ཡོད་རེད་ཡོད་མ་རེད་ཁོ་དེ་རེད། དེ་འདྲའི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་ཡོད་ལ་མེད་ལ། ཡོད་རེད། ཡོད་རེད་ཟེར། ཡོད་རེད་བ། དེ་རྟེན་འབྲེལ་ཕྲ་མོ་རྟགས་སུ་བཀོད་པའི་རྟགས་དེ་ཤོག་རྟགས་སྦྱོར་དེ་བཀོད་ད། སྦྱོར་བ་དེ་བཀོད་ད། སྦྱོར་བ་དེ། རྟེན་འབྲེལ་ཕྲ་མོ་རྟགས་སུ་སོང་བའི་སྦྱོར་བ་དེ་བཀོད། མྱུ་གུ་ཆོས་ཅན་དེ་མིན་ཡིན་ན་རྟེན་འབྲེལ་ཡིན་པའི་ཕྱིར། ཞེས་པ་དེ་ཚེ་ན་རྟེན་འབྲེལ་ཆོས་ཅན། འོ་ན་དེ་ཀུན་གྱི་ཤུགས་ཀ་དེ་ཆོས་ཅན། རྟེན་འབྲེལ་ཕྲ་མོ་དེ་རྟགས་སུ་བཟུང་བ་དང་། དེ་ཀུན་གྱི་ཤུགས་ཀ་དེ་ཆོས་ཅན། རྟེན་འབྲེལ་ཕྲ་མོ་དེ་རྟགས་སུ་བཟུང་བ་དང་། ཡོད་ན་དེ་འདྲའི་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན་གྱི་སྟེང་དུ་བཟུང་བ་དང་། ག་རེ། དེ་འདྲའི་རྟེན་འབྲེལ་ཕྲ་མོ་དེ་རྩོད་གཞི་ཆོས་ཅན་སྟེང་དུ་བཟུང་བ་དང་། ག་རེ་ཟེར། དེ་འདྲའི་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན་བཟུང་བ་དང་། དེ་འདྲའི་རྟགས་སུ་སོང་བའི་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན། ཀུན་གྱི་ཤུགས་ཀ་དེ་རྩོད་གཞི་ཆོས་ཅན་སྟེང་དུ་བཟུང་བ་དང་། མདོར་ན་དེ་འདྲའི་ཀུན་གྱི་ཤུགས་ཀ་དེ་ཆོས་ཅན། ཆོས་ཅན་མྱུ་གུ་གི་སྟེང་དུ་རྟེན་འབྲེལ་ཕྲ་མོ་བཟུང་བ་དང་། ག་རེ་བཟུང་བ་དང་། རྟེན་འབྲེལ་ཕྲ་མོ་བཟུང་བ་དང་། ག་རེ། ཨོ་ཡ། རྩོད་གཞི་ཆོས་ཅན་གྱི་སྟེང་དུ་རྟེན་འབྲེལ་ཕྲ་མོ་བཟུང་བ་དང་ཟེར། རྟེན་འབྲེལ་ཕྲ་མོ་བཟུང་བ་དང་། རྩོད་གཞི་ཆོས་ཅན་གྱི་སྟེང་དུ་དེ་རྟགས་དེ་བཟུང་བ་དང་བཟུང་བ་དང་། ཀུན་གྱི་ཤུགས་ཀ་དེ་ཆོས་ཅན། དེ་བཟུང་གི་རེད་བ་ནི། ཨོ་ཡ། རྩོད་གཞི་མྱུ་གུ་གི་སྟེང་དུ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་རེད་བ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་བཟུང་བ་དང་། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་བཟུང་བར་འདོད། འདི་ནི་མྱུ་གུ་དེ་རྟོག་པས་ཕར་བཏགས་ཙམ་ཡིན་པ་བཟུང་བ་དང་། འདོད། བཟུང་བ་དང་། འདོད། འོ་ན་མྱུ་གུ་རྟོག་པས་ཕར་བཏགས་ཙམ་ཡིན་པ་རྟོགས་པ་ལ། རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་མ་ཡིན་པར་ཐལ། འདོད་ལ། མི་དགོས་ན་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་མི་དགོས་ཐལ། རང་མཚན་ཞོག་འོ་ཡ། མྱུ་གུ་དེ་རྟོག་པས་ཕར་བཏགས་ཙམ་རེད་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ག་རེ། རང་བཞིན་གྱིས་གྲུབ་པ། རང་བཞིན་གྲུབ་པ་ཁེགས་དགོས། མྱུ་གུ་ཀུན་གྱི་ཤུགས་ཀ་དེ་ཆོས་ཅན། མྱུ་གུ་གི་སྟེང་དུ་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་ཐལ། དེ། རང་བཞིན་གྱིས་གྲུབ་པ། སྟེང་དུ་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་ཐལ། ཁེགས་དགོས་རེད་ད། ཁེགས་པར་ཐལ་ཟེར། ཁེགས་དགོས་དེ་ཟེར་བ་ད་ཁེགས་པ་རེད་ཟེར་བ། རང་བཞིན་གྱིས་གྲུབ་པ་དེའི་བརྗོད་བྱ་དེ་ཁེགས་སོང་ན་དེ་མེད་པ་རྟོགས་དགོས་མ་རེད། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པ་མེད་པ་མ་རྟོགས་ཟེར་བ་ཁེགས་ཐལ། ཨོ། བ་ཡི་དགག་བྱ་དེ་ཁེགས་ཐལ། ཚུལ་དེ་ག་རེ་རེད་ལབ་དགོས་རེད། མེད་པ་རྟོགས་དགོས་མེད་པར་ཐལ། དགག་བྱ་དེ་ཁེགས་ལ། རང་བཞིན་གྱིས་གྲུབ་པ་མེད་པ་རྟོགས་དགོས་མེད་པར་ཐལ། ག་རེ་ཟེར། རང་བཞིན་གྱིས་གྲུབ་པ་ཁེགས། རང་བཞིན་གྱིས་གྲུབ་པ། གོ་མ་སོང་། ཡག་པོ་གོ་མ་སོང་ད། དགག་བྱ་དེ་ཁེགས་པ་ལ་དགག་བྱ་དེ་སྟོང་པ་ཡོངས་གཅོད་དུ་གྲུབ་པ་མ་ཡིན་པར་ཐལ། དེ་ཁེགས་པ་ཙམ་དགོས་མ་རེད། དགག་བྱ་སྣང་མཆེད་ལ་ཁེགས་ན་སྟོང་པ་ཡོངས་གཅོད་དུ་གྲུབ། དགོས། དགག་བྱ། ཁྱེད་ཀྱི་མྱུ་གུ་གི་སྟེང་དུ་དགག་བྱ་སྣང་མཆེད་ལ་ཁེགས་པའི་བློ་དེས། ཁེགས་པ་ཙམ་དགོས་མ་རེད། མ་ཡིན་པར་ཐལ། འདོད་ལ། མ་ཡིན་ན་དེ་ཉིད་སྣང་མཆེད་ཡོངས་གཅོད། མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དགག་བྱ་དེ་སྣང་མཆེད་ལ་ཁེགས་པའི་བློ་དེ་སྟོང་པ་ཡོངས་གཅོད་མ་གྲུབ་ཕྱིར། མ་ཁྱབ། མ་ཁྱབ་ན་ད་ཁྱེད་ཀྱིས་དེའི་སྟེང་དུ་རྟག་པ་སྣང་མཆེད་དུ་ཁེགས་ན་མི་རྟག་པ་ཡོངས་གཅོད་དུ་གྲུབ། དགོས། ཁྱེད་ཀྱི་མྱུ་གུ་རྟག་པ་ནི་ཡོངས་གཅོད་དུ་གྲུབ་ན། ཁྱེད་ཀྱི་མྱུ་གུ་གི་སྟེང་དུ་དགག་བྱ་རྟག་པ་ རྟག་པ་སྣང་མཆེད་ལ་ཁེགས་ན། མི་རྟག་པ་ཡོངས་གཅོད་དུ་གྲུབ། དགོས། མི་དགོས་མི་དགོས། ཆོག་ ད་ཞོག་ཞོག་དཔེར་ན་རྩྭ་ཡི་སྟེང་དུ་རྟག་པ་རྣམ་བཅད་ལ་ཁེགས་ན་མི་རྟག་པ་ལ་ལོག་པ་མ་ཆགས་པའི་གང་ཟག་ཆོས་ཅན། དེ་ནི་གང་ཟག་དེ་ཆོས་ཅན། གང་ཟག་གི་སྟེང་དུ་རྟག་པ་རྣམ་བཅད་ལ་ཁེགས་པར་ཐལ། རྟག་པ་རྣམ་བཅད་ལ་ཁེགས། དེ་ན་དེ་ཆོས་ཅན། རྟག་སྟོང་འཁྲུལ་བར་ཐལ། འགྲོ། རྟག་སྟོང་འཁྲུལ་བ་ན་མི་རྟག་པ། ད་རྟག་པ་མ་ཡིན་པར་རྟོགས་སོང་ན་ད་མི་རྟག་པ་རྟོགས་དགོས་མ་རེད་གང་ཟག་དེ། རྟག་པ་འཁྲུལ་ན་ག་རེ་ཟེར། རྟག་སྟོང་འཁྲུལ་ན་དེ་ནི་གང་ཟག་དེ་གི་ཁྱེད་ཀྱི་གང་ཟག་གི་སྟེང་དུ་མི་རྟག་པ་འཁྲུལ་བར་ཐལ། མི་རྟག་པ་འཁྲུལ་བ་ཅི་ཕྱིར། འཁྲུལ་བ་དང་རྟག་སྟོང་འཁྲུལ་ཤག་མ་ཁྱབ། མ་ཁྱབ་ན་དེ་འདྲའི་གང་ཟག་ཆོས་ཅན། གང་ཟག་གི་སྟེང་དུ་རྟག་སྟོང་འཁྲུལ་ཏེ། གྲུབ་སྟེ། རྟག་པ་དེའི་སྟེང་དུ་རྟག་པ་རྣམ་བཅད་ལ་ཁེགས་པའི་ཕྱིར། ད་དེ་རེད་ད་གིན། གང་དག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་འོང་དེ་བཤད་ས་དེ་ལ་ཡང་མདོ་གསུམ་སྦྱར་སོང་ཨ། རེད་རེད། མདོ་གསུམ་སྦྱར་ནས་འཕགས་པ་ཨ་ནི་ག་རེ་རེད་150་པའི་གི་ནང་ལོགས་ལ་གསུང་སྟངས་དེ་གསུང་འོང་དུས་ཆོས་ཐམས་ཅད་སྟོང་པ་སྟེ་རང་བཞིན་མེད་པའི་གི་ཚུལ་གྱིས་སོ་ཟེར་ནས་དེ་གསུངས་པ་རེད་བ། རེད་རེད། ཨོ་དེའི་གི་དོན་དེ་རྩ་ཤེ་ཊིཀ་ཆེན་གྱིས་མར་ཨ་ནི་འགྲེལ་འོང་དུས་ཙམ་པ་རང་བཞིན་མེད་པ་དང་ཨ་ནི་ག་རེ་མེད་པ་གཉིས་ཀྱི་གི་ཁྱད་པར་བསྟན་པ་ཡིན་ནོ་ཟེར་ནས་གསུངས་འདུག་བ། རེད་རེད། བྱས་ཙང་མདོར་བསྡུས་ན་རང་བཞིན་མེད་ན་ཐ་སྙད་དུ་མེད་དགོས་ཀྱི་མ་རེད། རང་བཞིན་མེད་པ་དང་ཐ་སྙད་དུ་མེད་པ་གཉིས་ལ་ཁྱད་པར་ཡོད་རེད་ཟེར་ནས་དེ་གསུངས་ཀྱི་ཡོད་རེད་བ། རེད། བྱས་ཙང་ད་དེ་གསུངས་དུས་ད་ལྟ་འདི་ཡི་གེ་ཨ་ནི་ག་རེ་རེད། ཐ་སྙད་དུ་ཡོད་ཚུལ་དང་ཐ་སྙད་དུ་གྲུབ་ཚུལ་རེད་བ། ཐ་སྙད་ཁྱད་པར་བསམ་གཏན་ཟེར་གྱི་ཡོད་རེད་བ། ཨོ་དེ་ཅིག་གསུངས་དང་། ཨོ་ཡ། ད་ཐ་སྙད་དུ་ཡོད་ཚུལ་དེ་རེད་བ། ད་ཐ་སྙད་དུ་ཡོད་ཚུལ་དེ་ལ་ཁྱད་པར་གསུམ་དེ་ཅིག་བཞག་དགོས་རེད། དེ་ངས་ཁྱད་ཆོས། རེད་བ། ད་དེ་ཁྱད་པར་གསུམ་དེ་རེ་རེ་བཞིན། དེ་ལ་ལམ་རིམ་ཆེན་མོ་ནང་། ད་ལམ་རིམ་ཆེན་མོ་ཚིག་གསུམ་ཁོ་རང་ནང་རེད་བ། ད་ཚིག་གསུམ་ནང་ར་བཞག་དགོས་ན་རེད་བ། མ་རེད་མ་རེད། ད་གང་ཟག་དེ་འདྲ་རེད། ཐ་སྙད་པའི་ཚད་མ་ལ་གྲགས་པ་ཅིག་རེད་བ། ཇི་ལྟར་གྲགས་པའི་ཆོས་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཅིག་རེད་བ། དེ་བཞིན་དུ་དོན་དམ་དཔྱོད་བྱེད་ཀྱི་ཚད་མས། དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་པ་མེད་པ། ཇི་ལྟ་བ་བཞིན་བརྗོད་པའི་རིགས་པས་གནོད་པ་མེད་པ་ཟེར་བ། གནོད་པ་མེད་པ་ཟེར་བ། ད་དེ་ལམ་རིམ་ཆེན་མོ་ཚིག་གསུམ་ད་ག་རེ་རེད། ད་ཚིག་གསུམ་ཁོ་རང་ད་ལམ་རིམ་ཆེན་མོའི་ཚིག་ཟིན་གསུམ་པ་ལྟར་གྱི་ཁྱད་ཆོས་གསུངས་འདུག་ཨ། ཨོ་ད་ག་ང་ཚོ་རྩོད་པའི་དབང་དུ་དེ་གསུངས་དེ་ད་ག་རང་འགྲིག་གི་རེད་འགྲིག་གི་མ་རེད་རེད་བ། ཕྱིས་དེ་ལྟར་དེ་ཐ་སྙད་དུ་ཡོད་པ་ལ། ཐ་སྙད་དུ་ཡོད་ད་ལམ་རིམ་ཆེན་མོའི་ཚིག་ཟིན་ལས་གསུམ་པ་ལྟར་གྱི་ཁྱད་ཆོས་གསུམ་དེ་ཚང་དགོས་རེད་དགོས་མ་རེད། ད་ག་ནང་བཞིན་ལམ་རིམ་ཆེན་མོ་ལས་གསུམ་པ་ལྟར་གྱི་ཁྱད་ཆོས་གསུམ་དེ་ཚང་ན་ཐ་སྙད་དུ་ཡོད་དགོས་རེད་ཡོད་དགོས་མ་རེད། ད་ཚང་དགོས་ས་དེ་ཤོག་ལབ་ན་རེད་བ། ཆོས་དེ་ལ་དེ་ཐ་སྙད་དུ་ཡོད་པ་ལ། ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་བྱས་རེད་ཨ། ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ། དེའི་ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་གནོད་པ་མེད་པ། ད་དུ་བྱ་ཤག་འོ་ད་དེ་གསུམ་དེ་རེད་བ། རེད་རེད། ད་དེ་གསུམ་དེ་ཚང་པ་ཡིན་ན་ཕྱིས་དེ་ཐ་སྙད་དུ་ཡོད་པ་དང་དེ་གསུམ་དེ་མ་ཚང་ན་ཐ་སྙད་དུ་མེད་པ་ཟེར་ནས་མཚམས་དེ་ནས་ཕྱེ་དགོས་རེད་བ། རེད། ཐ་སྙད་དུ་ཡོད་པ་དང་མེད་པའི་མཚམས་དེ་རེད་བ། རེད། ད་དེ་འདྲ་ཡིན་ན། ཡ་ཕྱིས་དེ་ལྟར་དེ་ཐ་སྙད་དུ་ཡོད་པ་ལ། དེ་ལྟ་བུའི་ཁྱད་ཆོས་གསུམ་ལྡན་ཆགས་དང་། རེད། ཁྱོད་ན་སྟོང་ཉིད་ལྟ་བུ་དེ་ཆོས་ཅན། ཁྱད་ཆོས་གསུམ་ལྡན་ཆགས་དང་། གང་། སྟོང་པ་ཉིད་ཆོས་ཅན། ཁྱད་ཆོས་གསུམ་ལྡན་ཆགས་དང་། རེད། དེ་ན་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་པ་དང་། ཁྱད་ཆོས་དང་པོ་ཚང་བ་དང་། རེད། མདོར་ན་སྟོང་པ་ཉིད་དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་པ། རེད། ད་དེ་ཐ་སྙད་པའི་ཤེས་པ་དེ་ཞོག་ཐ་སྙད་པའི་ཤེས་པ་དེ་ཞོག་ཐ་སྙད་པའི་ཤེས་པ་དེ་ཞོག་ལ་ཡིན་པས། ཨོ། ད་ནང་དོན་ཆེན་མོ་ནང་ཐ་སྙད་པའི་ཤེས་པ་ཁོ་རང་ངོས་འཛིན་བྱས་ཡོད་རེད་བ། ཐ་སྙད་པའི་ཤེས་པ་དེ་ནང་བཞིན་གོ་རེད་ད། ཨོ་ཤ་ཡོད་རེད་ཡོད་རེད། ནང་དོན་ཆེན་མོ་ནང་ཤ་ཡོད་རེད། ཨོ་ད་ཤ་ཤ། ཨོ་ཡ། ད་ཡིན་ད། སྟོང་ཉིད་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཟེར་བ་མ་ཡིན་པར་ཐལ། ཨོ་ཡ། ཐ་སྙད་པའི་ཤེས་པ་ལ། ད་སྟོང་ཉིད་ཀྱི་གནས་ལུགས་ཇི་ལྟར་ཡིན་མིན་ལ་དཔྱད་པ་མ་བྱས་པར། དེའི་དུས་ཡོད་མེད་གང་དུ་ལ་དཔྱད་པ་བྱས་ནས་ཨ་ནི་ག་རེ་དཔྱད་པ་བྱས་པའི་གི་འཇིག་རྟེན་པའི་ཨ་ནི་ག་རེ་ཤེས་པ་དེ་ཆོས་ཅན་ཟེར་ད་དེ། ཟེར་གི་མེད། དེ་ཟེར་གི་མེད་ད་རྒན། སྟོང་པ་ཉིད་དེ་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་ཞོག་ཟེར། ཐ་སྙད་པའི་ཤེས་པ་དེ་ཆོས་ཅན། དོན་དམ་གྱི་ཁྱད་པར་མ་དཔྱད་པ་ཐ་སྙད་པའི་ཤེས་པ་ག་རེ་རེད་ཟེར་ན་དེ་ཡིན་ལུགས། གནས་ལུགས་དེ་ལ་དཔྱད་པ་ཨ་ནི་ག་རེ་དཔྱད་པ་མ་ཞུགས་པ་བྱས་རེད་བ། ད་དེ་ཨ་ནི་ག་རེ་ཟེར་ན་དཔེར་ན་ཡོད་མེད་གང་དུ་དཔྱད་པ་བྱས་ཡ་ཅིག་ཡོད་ར། ཡོད་མེད་གང་དུ་དཔྱད་པ། གཞི་ཁོ་རང་གི་ཡིན་ལུགས་ལ་དཔྱད་པ་མ་བྱས་ཡོད་མེད་གང་དུ་དཔྱད་པ་བྱས་པའི་དེ་འདྲ་ཤེས་པ་དེ་ཆོས་ཅན། ཡ་གཞི་གང་གི་ཡིན་ལུགས་ལ་མ་དཔྱད་པ་ཡོད་མེད་ལ་དཔྱོད་པ་ཙམ་གྱི་ཤེས་པ་དེ་ཆོས་ཅན། ཡ་སྟོང་པ་ཉིད་དེ་ཁྱོད་ལ་གྲགས་པ་བཞི་པ་དང་། གཞི་གང་གི་ཡིན་ལུགས་ལ་མ་དཔྱོད་པ་དེ་ཡོད་མེད་ཙམ་ལ་དཔྱོད་པའི་ཤེས་པ་དེ་ཆོས་ཅན། ཨོ་དེ་ལྟར་ཤ། སྟོང་པ་ཉིད་དེ་ཁྱོད་ལ་གྲགས་པ་བཞི་པ་དང་། རེད། ད་གྲགས་ཚུལ་ག་རེ་དེ་འཛིན་ཚུལ་རེད་ག་རེ་ད། ག་རེ་ཟེར་གྲགས་རེད་སྟོང་པ་ཉིད་དེ་ལ། ཨོ་དེ་སྟེང་། དེ་འཛིན་ཚུལ་རེད་ད་ག་རེ་རེད། འོ་དེ་རེད། ད་སྟོང་པ་ཉིད་དེ་དེ་འདྲའི་ཤེས་པ་དེ་ཐ་སྙད་པའི་ཤེས་པ་ལ་ག་འདྲ་ཞིག་གྲགས་རེད་ཟེར། དང་པོ་དེ་ར། དེ་ལ། ཐ་སྙད་པའི་ཤེས་པ་ལ་གྲགས་ཟེར་ཁྱད་ཆོས་དང་པོ་དེ་ར། ཨོ་རེད། ཐ་སྙད་པའི་ཤེས་པ་ལ་གྲགས་ཟེར་བ་མ་ཡིན་པ་དེ་སྤྱིར་བཏང་ཐ་སྙད་པའི་ཤེས་པ་ཚད་ཤོག་ད། ཐ་སྙད་པའི་ཤེས་པ་ཟེར་ན་ག་འདྲ་ཟེར་བ་རེད། ཐ་སྙད་པའི་ཤེས་པ་ད་གིན་ལབ་སོང་ནས། ཐ་སྙད་པའི་ཤེས་པ་ཚད་ཤོག་ལ། ཐ་སྙད་པའི་ཤེས་པ་ཟེར་དུས། ཐ་སྙད་པའི་ཤེས་པ་ལ་ཡ་དུ་ར་དོན་དམ་གྱི་ཁྱད་པར་མ་སྦྱར་བ་བྱས་མ་བརྟགས་མ་བརྟགས་པའི་ཚུལ་དུ་ཡུལ་ལ་འཇུག་པའི་ཤེས་པ་དེ་ལ་ཐ་སྙད་པའི་ཚད་མ་ལ། ཨ་ནི་ག་རེ་གནས་ལུགས་གང་དེ་ཡིན་པ་ལ་མ་དཔྱད་པ་བྱས། དོན་དམ་གྱི་ཁྱད་པར་མ་སྦྱར་བ་བྱས། མ་རེད་མ་རེད། རྡོག་རྡོག་སྦྱར་བ་ཡིན་ན་རོ་ད། རྡོག་རྡོག་སྦྱར་བ་ཡིན་ན་དོན་དམ་གྱི་ཁྱད་པར་མ་སྦྱར་བ་བྱས་མ་བརྟགས་མ་བརྟགས་པའི་ཚུལ་དུ་ཡུལ་ལ་འཇུག་པའི་ཚད་མ་ཅིག་ཡོད་རེད་བ། འོ་འགྲིག་གི་འདུག་ཐ་སྙད་པའི་ཚད་མ་ལ། འོ་དེ་རེད། ད་ཡིན་ལུགས་ལ་མ་དཔྱོད་པ་བྱས་ནས་ཆོས་རྣམས་ཡིན་ལུགས་ལ་མ་དཔྱད་པར། དཔྱོད་པའི་ཤེས་པ་དེ་ཆོས་ཅན། ཡ་ཐ་སྙད་པའི་ཤེས་པ་ཡིན་ཞིང་། ཡ་སྟོང་པ་ཉིད་དེ་དེ་འདྲའི་ཤེས་པ་དེ་ལ་གྲགས་པ་བཞི་པའི་ཕྱིར། རེད་རེད། སྟོང་པ་ཉིད་དེ་དེ་འདྲའི་ཤེས་པ་དེ་ལ་གྲགས་པ་ཡིན་པའི་ཕྱིར། རེད། འོ་ཇི་ལྟར་སྟོང་པ་ཉིད་དེ་འདྲའི་ཤེས་པ་ལ་གྲགས་ཤེས་པ་དེ་འཛིན་ཚུལ་རེད་ག་རེ་ད། ཨོ་དེ་འཛིན་པ་དེ། ད་ག་རེ་ཟེར་ཡ་སྟོང་པ་ཉིད་དེ་ཆོས་ཅན། ཆོས་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ་རེད་ད། མདོར་བསྡུས་ན། སྟོང་ཉིད་དེ་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ་རེད་པས། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་བཞག་དགོས། ཨོ་དེ་བཞག་ན་འགྲིག་རེད། གྲགས་ཟེར་ཡ་དེ། དེ་བཞག་ན་འགྲིག་རེད། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ་བཞག་རྒྱུ་ཡིན་པར་ཐལ། སྟོང་ཉིད་མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་པར་འཛིན་པ་ཞིག་ཡོད་རེད། དེ་གའི་རྟོག་པ་དེ་བཞག་ རེད་བ། ད་དེ་ཚ་དེ་ཚ་ད་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་རང་རྒྱུད་ལ་སྐྱེ་བ་ལ། དེ་ཚ་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་རང་རྒྱུད་ལ་སྐྱེ་བ་ལ། སྟོང་པ་ཉིད་ཡོད་མེད་དཔྱད་པ་བྱེད་དགོས། མ་ཡིན་པར་ཐལ། དེ་འདྲ་སྐྱེ་བྱེད་ཀྱི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་ཤེས་པ་དེ་ཡང་། སྟོང་ཉིད་བཏགས་པ་དེ་ཆོས་ཅན་རེད་བ། ད་ནི་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་ལ་བཞག་ཡིན་པའི་ཕྱིར། ད་དེ་ནི་རྟོག་པ་བཞག་བཞག་ཏུ་མ་བཞག་བཞག་གི་རེད། བཞག་འགྲིག་འདུག་བཞག་གི་འགྲོ་བ། དེ་འདྲ་ཡིན་ཙང་གང་ཟག་དེའི་རྒྱུད་ལ་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་སྐྱེ་བ་ལ། དེ་འདྲ་གི་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ། སྟོང་ཉིད་ཡོད་མེད་དཔྱད་པ་བྱས་ནས་ཡོད་པར་འཛིན་པ་ཡིན་པའི་ཕྱིར། རེད། ཡིན་ད་ས། ད་རེད། སྟོང་པ་ཉིད་ཀྱི་དེ་ལ་ཅི་ཡང་ས། ཅི་ཕྱིར། སྟོང་པ་ཉིད་ཀྱི་དོན་དམ་གྱི་དོན་ལ་བྱ་བ་དང་ཅི་ཕྱིར། དོན་དམ་གྱི་དོན་ལ་བྱ་ཡོད་མ་རེད། ཨ་ཡ། ཐ་སྙད་པའི་ཤེས་པ་ཟེར་བ་དེ། ཐ་སྙད་པའི་ཚད་མ་ཅིག་ཡོད་རེད་བ། དག་པ་ཡིད་མི་དཔྱོད་པ་ནི་མིན་ནོ། དག་པ་ཡིད་མི་དཔྱོད་པ་ནི་མིན་ནོ་ཟེར་བ། མ་རེད་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པ་མ་ཞུགས་པ་ཞེས་བྱ་ཡི། དག་པ་ཡིད་མི་དཔྱོད་པ་ནི་མིན་ནོ། ཨ་དེ་བྱས་ཙང་གནས་ལུགས་ཀྱི་དོན་ལ་མ་དཔྱད་པ་རེད་བ། གནས་ལུགས་ཀྱི་དོན་ལ་དཔྱད་མ་རེད་ད། མ་བརྟགས་མ་དཔྱད་པའི་ཚེ་ན་སྟོང་ཉིད་ཡོད་དང་མེད་ཀྱི་དཔྱད་པ་ཞུགས་ཡོད་མ་གཏོགས་སྟོང་ཉིད་ལ་ཡིན་ལུགས་ཀྱི་དཔྱད་པ་ཞུགས་ཡོད་མ་རེད། དེ་ནི་ཚད་མ་དེ། གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ། སྟོང་ཉིད་ཡོད་པར་འཛིན་པའི་ཚད་མ་ལ་བཞག་ད་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་ཆགས། དེ་བཞག་རེད་བ། དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་ཡིན་པར་ཐལ། འདོད། དེ་ཆོས་ཅན། གནས་ལུགས་ལ་དཔྱད་པའི་བློ་མི་འགྲོ་བར་ཐལ། འདོད། མ་འགྲོ་ན་དེ་དོན་དམ་ཡོད་མེད་ལ་མ་དཔྱད་པར་ཐལ། ཅི་ཕྱིར། སྟོང་ཉིད་ཡོད་པར་རྟོགས་པའི་རྟོག་པ་ཚད་མ་དེ་ཆོས་ཅན། ཆོས་ཅན། སྟོང་ཉིད་ཡོད་པར་འཛིན་པའི་ཚད་མ་དེ་རེད་ད། སྟོང་ཉིད་ཐ་སྙད་ལ་གྲགས་ཞེས་པའི་ཚད་མ་དེ་སྟོང་ཉིད་ཀྱི་ཡིན་ལུགས་ལ་མ་ཞུགས་པར་ཐལ། འདོད། སྟོང་ཉིད་ཡོད་པར་རྟོགས་པའི་རྟོག་པ་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་མ་ཡིན་པར་ཐལ། ཡང་རང་བཞིན་ཡོད་མེད་དཔྱད་པའི་ཕྱིར། ད་མ་འགྲུབ། རང་བཞིན་ཡོད་མེད་དཔྱད་པ་དང་རང་བཞིན་ཡོད་པ་ཁེགས་པའི་ཕྱིར། རང་བཞིན་ཡོད་པ་ཁེགས་པའི་ཕྱིར་ལ་ཡོད། མ་རེད་ད། དེ་ལ་གོ་མ་རེད་ད། རེད་ད་རེད། ད་མ་སྟོང་ཉིད་ཡོད་པ་དམིགས་པ་ཡོད་ར། དམིགས་པ་ཁོ་རང་གི་ཡིན་ལུགས་དཔྱོད་པ་མི་བྱེད་དེ་རེད་བ། སྟོང་ཉིད་ཁོ་རང་མ་དཔྱད་པ་མ། ཡིན་ཀྱང་ཡིན། སྟོང་ཉིད་མ་དཔྱད་མ་དཔྱད་པའི་ཚེ་ན་ཡོད་མེད་ལ་དཔྱད་པ་ཡིན་ལུགས་ལ་དཔྱད་པ་ཞུགས་པ་མ་རེད། རང་གི་དམིགས་པ་ཁོ་རང་གི་ཡིན་ལུགས་དཔྱོད་མ་བྱེད་དེ་རེད་དེ། ཁྱོད་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་མ་ཡིན་པར་ཐལ། རང་བཞིན་ཡོད་མེད་ལ་དཔྱད་པ་སོང་བའི་བློ་ཡིན་པའི་ཕྱིར། ད་མ་འགྲུབ། ཡིན་པར་ཐལ། རང་བཞིན་ཡོད་པ་ཁེགས་པའི་ཚད་མ་ཡིན་པའི་ཕྱིར། དེ་ཁྱོད་རང་འདི་བར་ཚིག་ཁོ་རང་གཡུག་ཚར་སོང་། རང་བཞིན་ཡོད་པ་ཚད་མས་ཁེགས་པའི་བློ་ཡིན་པའི་ཕྱིར། ད་ཚིག་ཁོ་རང་གཡུག་ཚར་སོང་འདི་བར། རང་གི་དམིགས་པ་ཁོ་རང་གི་ཡིན་ལུགས་དཔྱོད་མ་བྱེད་དེ་རེད། རང་གི་དམིགས་པ་ཁོ་རང་གི་ཡིན་ལུགས་དཔྱོད་མ་བྱེད་དེ་རེད། ད་དམ་བཅའ་བ་ཟེར་ཨ། དེ་འདྲ་མ་དཔྱོད་པ་བྱས། ཨོ་དེ་ཡོད་མེད་ལ་དཔྱོད་པ་བྱེད་ཡ། ད་ཟེར་ཨ། དཔེར་ན། ཁྱེད་ཐ་སྙད་དུ་ཡོད་པ་ལ། ཐ་སྙད་ཆོས་ཅན་གསལ་བདེན་ཡོད་པས་ཁྱབ་པ་དང་ཟེར་བ། ཨོ་ཡ། དེ་འདྲའི་ཐ་སྙད་ཆོས་ཅན་གསལ་བདེན་ཡོད་ན། ཐ་སྙད་དུ་ཡོད་པས་ཁྱབ་པ་ཅན་ཡོད་ཐལ། འགྲོ་ལ། རེད། ཨོ་དེ་འདུག་བ། ད་དེ་ཡོད་པ་ཡིན་ཙང་། དཔེར་ན། གང་ཟག་གཅིག་ལ་རེད་བ། སྒྲ་བརྙན་བར་མ་གསུམ་གྱིས་བཏགས་པ་དེའི་ཚེ། དཔེར་ན་སྐྱེས་བུ་གཅིག་ལ། རེད་བ། སྒྲ་བརྙན་བར་མ་གསུམ་གྱིས་བཏགས་པ་དེའི་ཚེ། རེད་བ། དེ་འདྲའི་ཡོད་སྲིད་ཀྱི་ཚུགས་པ། སྙན་དུ་བཏགས་ཡི་གང་ཟག་དེའི་རྒྱུད་ལ་དེ་འདྲའི་གང་ཟག་དེས། སྙན་དུ་རྟོགས་པའི་ཚད་མ་ཅིག་ཡོད་པའི་ཕྱིར། ག་རེ་ད་གསལ་པོ་གོ་མ་སོང་ད། དཔེར་ན་གང་ཟག་སྐྱེས་བུ་གཅིག་ལ་རེད་བ། སྒྲ་བརྙན་བར་མ་གསུམ་གྱིས་བཏགས་ཡོད་རེད་བ། ཨོ་ཡོད་རེད་བ། ཨོ་དེ་འདྲའི་སྒྲ་བརྙན་བར་མ་གསུམ་གྱིས་ཅིག་ཅར་དུ་བཏགས་པ་དེའི་ཚེ། ཨོ་ཡ། དེ་འདྲའི་སྙན་དུ་མཐོང་བའི་གང་ཟག་གི་རྒྱུད་ལ། དེ་འདྲའི་གང་ཟག་དེ་སྙན་དུ་འཛིན་པའི་ཚད་མ་ཅིག་ཡོད་པའི་ཕྱིར། སྙན་དུ་མཐོང་བའི་གང་ཟག་གི་རྒྱུད་ལ། ཨོ་ཡ། ཨ་ནི། སྙན་དུ་འཛིན་པའི་ཚད་མ་ཅིག་ཡོད་པའི་ཕྱིར། ཡོད་རེད་ཡོད་རེད། ཡོད་རེད་བ། ཡོད་རེད་བ། ད་ག་ནང་བཞིན་དེ་ཚོ་གོ། སྙན་དུ་བཏགས་པའི་ཚེ་གང་ཟག་ལ་སྙན་དུ་བཏགས་པའི་ཚད་མ་ཡོད་པ་ར་ག་རེ་རྟོགས་པ། ཡོད་རེད་ཡོད་རེད། ཨོ་དེ་ག་རེ་བྱེད། ཁོ་ལ་རྟོག་པ་མི་འདུག་སྙན་དུ་བཏགས་པའི་གང་ཟག་རྒྱུད་ལ་སྙན་དུ་བཏགས་པའི་ཚད་མ་ཡོད་པ་ལྟར་ན་འདོད་རེད་བ་དེ། ཨོ་སྙན་དུ་བཏགས་པའི་ཚད་མ་ཡོད་རེད་བ། ཡོད་རེད། དེ་འདྲ་ཡོད་ཡ་ཚ་དཔེར་ན་ཁོ་སྒྲ་འཛིན་པའི་གང་ཟག་ཅིག་ཡོད་རེད་བ། སྒྲ་འཛིན་པའི་གང་ཟག་ཅིག་ཡོད་རེད་བ། སྒྲ་འཛིན་པའི་གང་ཟག་ཡོད་ཆོག་གི་རེད་བ། ཨོ་ཡ། དེ་འདྲའི་གང་ཟག་དེའི་རྒྱུད་ལ། སྒྲ་འཛིན་པའི་ཚད་མ་ཅིག་ཡང་ཡོད་པའི་ཕྱིར། གང་ཟག་གཅིག་ཁོ་རང་། ཨོ་ཡ། ད་ག་རང་སྙན་དུ་བཏགས་པའི་གང་ཟག་དེ་སྒྲ་འཛིན་པའི་ཚད་མ་ཡོད་པ་ལྟ་གང་ཟག་གཅིག་ལ་སྒྲ་བརྙན་བར་མ་གསུམ་གྱིས་བཏགས་པ་དེའི་ཚེ་ལ་ཡིན་པ། གང་ཟག་གསུམ་གྱི་རེད་བ། གང་ཟག་མ་འདྲ་བ་གསུམ་གྱིས། ཕ་རོལ་པོ་སྐྱེས་བུ་གཅིག་ལ་སྒྲ་བརྙན་བར་མ་གསུམ་དུ་བཏགས་པ་དེའི་ཚེ་ལ་གོ་རེད་བ། ཡ། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ་ཆོས་ཅན། ཡ། ཐ་སྙད་ལ་དཔྱོད་པའི་བློ་ཡིན་ཏེ་རང་གི་ཡུལ་སྟོང་ཉིད་ཡོད་པ་དེ་ཐ་སྙད་བདེན་པ་ཡིན་པའི་རྒྱུ་མཚན་གྱིས་པ། སྟོང་ཉིད་ཡོད་པ་དེ་ཐ་སྙད་བདེན་པ་ཡིན་པའི་རྒྱུ་མཚན་གྱིས་སྟོང་ཉིད་ཡོད་པར་འཛིན་པའི་བློ་དེ། ཡ། ཐ་སྙད་ལ་དཔྱོད་པའི་ཡ་ག་ས་དེ་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་ཆགས་པ་ཞེས་པ་དང་། འདོད་ལ། འདོད། འདོད་ན་ཀུན་གཞི་མེད་པར་འཛིན་པའི་བློ་དེ། ཡ། ཐ་སྙད་ལ་དཔྱོད་པའི་བློ་ཞེས་པ་དང་། ག་རེ་ཟེར། ཀུན་གཞི་མེད་པར་འཛིན་པའི་བློ་དེ་ཆོས་ཅན། ཀུན་གཞི་ཡོད་པར་ཀུན་གཞི་མེད་པར་འཛིན་པའི་ཚད་མ་ཆོས་ཅན། ཀུན་གཞི། མེད་པར་འཛིན་པའི་ཚད་མ། ཨོ་དེ། ཀུན་གཞི་མེད་པར་འཛིན་པའི་ཚད་མ་ཡོད་རེད་བ། ཡོད་རེད་བ། ཨོ། ཀུན་གཞི་མེད་པར་འཛིན་པའི་ཚད་མ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མ་ཞེས་པ་དང་། འདོད་ལ། མདོར་ན་ཀུན་གཞི་མེད་པ་དེ་ཐ་སྙད་པའི་ཡ་ཚད་མས་གནོད་པ་ཞེས་པ་དང་། ཀུན་གཞི་ཡོད་པ་དེ། ཀུན་གཞི་ཡོད་པ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མས་གནོད་པ་ཞེས་པ་དང་། ཐ་སྙད་པའི་ཚད་མས། ཨོ་ཀུན་གཞི་ཡོད་པ། གནོད་པ། ཐ་སྙད་པའི་ཚད་མས་གནོད་པ་ཡིན་པ། ཡོད་པ་དེ་ལ། ཨོ་ཀུན་གཞི་ཡོད་པ་དེ་ཆོས་ཅན། ཀུན་གཞི་ཡོད་པ་དེ་ཆོས་ཅན། ཀུན་གཞི་ཡོད་པ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མས་གནོད་པ་ཞེས་པ་དང་། འདོད། འདོད་ན་དེ་ལ་ཚད་མ་ཟུར་ག་ཚོད་ཐ་སྙད་ཁྱད་ཆོས་གསུམ་པའི་གི་ཟུར་གསུམ་པ། དོན་རྣམ་འཇལ་བའི་རིགས་ཤེས་གཅིག་ཀྱང་མི་གནོད་པ་ཞེས་དམིགས་པ་ལ་དགོས་པ་མེད་ཡ། ག་རེ་ཟེར། དོན་རྣམ་འཇལ་བའི་རིགས་ཤེས་གཅིག་ཀྱང་མི་གནོད་པ་ཟེར་ཏེ། ཨ་ནི། ཁྱད་ཆོས་དང་པོ་ཚང་ན་ཁྱད་པར་མ་ཚང་བ་དེ་ཀྱང་མ་ཡིན་པ། ཁྱད་ཆོས་དང་པོ་གཉིས་དེ་ཚང་ནས་ཟུར་གསུམ་པ་དེ་ལ་ཟུར་གསུམ་པ་དམིགས་པའི་དགོས་པ་ལ་བརྟེན་བཞག་པ་མ་ཡིན་པ་དང་། དགོས་པ་ཡོད་དེ། དགོས་པ་ཡོད་དེ། དཔེར་ན་བདེན་པར་གྲུབ་པ་ཡོད་རེད་བ། བདེན་པར་གྲུབ་པ་ལྟ་བུ་དེ་ག་རེ་བྱེད་དགོས་རེད་ཟེར་ན། དོན་རྣམ་འཇལ་བའི་རིགས་ཤེས་ཀྱིས་གནོད་པ་ཆགས་ཡོད་རེད། ཡ། ཀུན་གཞི་དཔྱོད་པ་དེ་ཡིན་ཙང་ཐ་སྙད་དུ་མེད་ད། བདེན་པར་གྲུབ་པ་ཐ་སྙད་དུ་ཡོད་པ་ཁེགས་པ་ཆགས་རེད། ཡ། ཀུན་གཞི་ལ་དཔྱོད་པ་དེ། ཡ། དོན་དམ་ལ་དཔྱོད་པ་མ་ཡིན་པ། ཀུན་གཞི་ཡོད་མེད་དཔྱོད་པ་དེ་དོན་དམ་ལ་དཔྱོད་པ་མ་ཡིན་པ། ཀུན་གཞི་ཡོད་མེད་དཔྱད་པ་དེ་དོན་དམ་ལ་དཔྱོད་པ། ཀུན་གཞི་ཡོད་མེད་དཔྱད་པ་དེ་དོན་དམ་ལ་དཔྱོད་པ་མ་ཡིན་པ། དེ་དགོས་མ་རེད། མ་ཡིན་ན་བཏགས་དོན་བཙལ་ནས་དཔྱད་པ་མ་ཡིན་པ། ཀུན་གཞི་ཡོད་མེད་དཔྱད་པ་དེ་བཏགས་དོན་བཙལ་ནས་དཔྱད་པ་མ་ཡིན་པ། གང་ཟག་བཏགས་དོན་བཙལ་ནས་ཀུན་གཞི་གི་ངོ་བོ་འཁྲུལ་མ་འཁྲུལ་དཔྱད་པ་དེ་ཟེར། ཡ་ཀུན་གཞི་ཡོད་མེད་དཔྱད་དེ་དཔྱད་དགོས་རེད་བ། རེད་བ། བྱས་ཙང་དེ་དཔྱད་པ་ལ་གང་ཟག་བཏགས་དོན་བཙལ་ནས་དཔྱད་དགོས། ཡོད་པར་དེ་འདྲ་དགོས་མ་རེད། དེ་འདྲ་རང་དགོས་མ་རེད། ཁས་ལེན་བྱེད་དགོས་ཀྱི་ཟེར་ཁོས་ཞུ་དག་བྱས་ན། འོ་ན་གང་ཟག་བཏགས་དོན་བཙལ་ནས་རྣམ་ཤེས་ཀྱི་སྟེང་དུ་དཔྱད་པ་འཛིན་དགོས། གང་ཟག་ཡ། གང་ཟག་གི་ཀུན་གཞི་མི་ཚུར་བ། ཀུན་གཞི་མི་ཚུར་བ་བཏགས་དོན་བཙལ་ན་མ་རྙེད་པའི་རྒྱུ་མཚན་གྱིས་ཀུན་གཞི་ཨ་ནི་ག་རེ་རེད་ཟེར་ན་དེ་གཅིག་པ་རེད་ད། ད་ཐ་སྙད་དུ་ཡོད་པ་ལ་ཟེར། ཡ། ཐ་སྙད་ཁྱད་པར་གསུམ་དུ་འཕེན་པ་ནང་བཞིན་གྱི་ཟེར། ཡ་ཁྱད་ཆོས་གསུམ་ཀ་ཚང་བའི། ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་ཆོས་གསུམ་དགོས་པ་དེ་འདོད། ཐ་སྙད་ཁྱད་ཆོས་གསུམ་ཀ་ཚང་བའི། འདོད། ཡ་ཡིན་ན་ཟེར། ཡ་བདེན་འཛིན་ཆོས་ཅན་ཟེར། ཡ་ཁྱད་ཆོས་གསུམ་ཀ་ཚང་བ་ཡིན་པར་ཐལ། འདོད། ཡ་ཡིན་ན་བདེན་འཛིན་དེ་ཆོས་ཅན་ཟེར། ཡ་ཁྱད་ཆོས་ཐ་མ། ཡ་དོན་དམ་པའི་ཚད་མས་མི་གནོད་པ་དེ་ཡིན་པར་ཐལ། ཁྱད་ཆོས་ཐ་མ་དེ་བཞག་སོང་གི། འདོད་འདོད་འདོད། དེ་ལ་ཐ་སྙད་ཚད་མ་མ། དོན་དམ་པའི་ཚད་མས་མི་གནོད་པ་ཡིན་པར་ཐལ། འདོད། ཁྱད་ཆོས་གསུམ་པ་དེ་ག་རེ་བཞག་སོང་། ཁྱད་ཆོས། དོན་དམ་པའི་གི་ཚད་མས་མི་གནོད་པ། ཁྱད་ཆོས་གསུམ་པ་ག་རེ་བཞག་སོང་གི། དོན་དམ་པའི་ཚད་མས་ཀྱི་རང་ཉིད་ལ་དངོས་སུ་གནོད་པ་ཡིན་པར་ཐལ། ད་མ་རེད། ག་རེ་ཟེར། འདི་གནོད་སྟངས་ད་ག་རང་མ་རེད་ཀྱི། ད་ལྟ་དོན་དམ་པའི་ཚད་མས་གནོད་མ་ཐུབ། འདྲ་གི་མ་རེད། འདྲ་གི་མ་རེད་ཀྱི། ཚད་མ་དེ། མ་མ། ཚད་མ་དེ་རང་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བ་གང་ཞིག་ཡ་རྒྱུ་དེ་ཚད་མ་གཅིག་ཡིན་པའི་ཕྱིར། ཡ་ཁྱབ་པ་མ་བྱུང་། གསལ་བོ་ལ། ཁྱབ་པ་མ་བྱུང་། ཡ་བདེན་འཛིན་ལ་གནོད་པའི་མ་ཁྱབ་ཐལ། ཅེས་འདི་གནོད་སྟངས་འདྲ་གི་མ་རེད། ད་ལྟ་དོན་དམ་གྱི་ཚད་མས་ཀྱི་གནོད་པ་མ་རེད་མ་རེད། དེ་ཡིན་ན། རིན་པོ་ཆེ་ངས་ཁྱེད་རང་ངས། མ་རེད། ད་ལྟ་ཁོ་ལ་གནོད་པ་དང་ཁོ་བདེན་འཛིན་གྱི་གནོད་པའི་དོན་དམ་པའི་ཚད་མས་གནོད་སྟངས་དེ་འདི་གི་མ་རེད། ད་ལྟ་འདི། ད་ལྟ་མེད་པར་རྟོགས་སྟངས་དེ་རེད་བ། ཨོ་ཡ་ད་དེ་རེད་དོ། དོན་དམ་པའི་ཚད་མས་ཀྱི་ཁོ་མེད་པར་རྟོགས་སྟངས་མ་རེད་བ། ངས་ཁྱད་ཆོས་གསུམ་པ་དོན་དམ་པའི་ཚད་མས་དེ་གི་བདེན་འཛིན་མེད་པར་རྟོགས་མ་རེད་རིན་པོ་ཆེ། ད་ལྟ་དོན་དམ་པའི་ཚད་མས་ཀྱི་མི་གནོད་ལབ་ཡ་དེ་དོན་དམ་པའི་ཚད་མས་མེད་པར་རྟོགས་སྟངས་རེད། དོན་དམ་པའི་ཚད་མས་དེ་གི་བདེན་འཛིན་མེད་པར་རྟོགས་སྟངས། དོན་དམ་པའི་ཚད་མས་གནོད་པ་བཏང་མ་རེད། ཐ་སྙད་ཁྱད་ཆོས། དོན་དམ་པའི་ཚད་མས་གནོད་པ་བཏང་མ་རེད། ཐ་སྙད་ཁྱད་ཆོས་གསུམ་ལྡན། བདེན་འཛིན་ཆོས། དོན་དམ་པའི་ཚད་མས་ཆོས་ལ། དོན་དམ་པའི་ཚད་མས་གནོད་པ་བཏང་མ་གྲུབ་ལེ། དེ་དངོས་སུ་སྒྲུབ་བྱེད་ཀྱི་ཤེས་པ་མེད་ཡ་ད་དེ་ཅི་ཕྱིར་འདྲ་གི་མ་རེད་དེ། ཁྱོད་ལ་དངོས་སུ་གནོད་བྱེད་ཀྱི་ཡ་ཚད་མ། ཁོ་ལ་ཀ་ས། དོན་དམ་པའི་ཚད་མ་དེ་ལ་བདེན་འཛིན་ལ་དངོས་སུ་མ་གནོད་པའི་ཁྱབ། བདེན་འཛིན་ལ་དངོས་སུ་མ་གནོད་པའི་ཁྱབ། ད་ནི་དེ་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་དོན་དམ། དེ། བདེན་འཛིན་ལ་དངོས་སུ་གནོད་པའི་ཚད་མ། འདི་གནོད་མ་དེ་འདྲ་གི་མ་རེད། གཅིག་པ་མ་རེད། འདྲ་གི་མ་རེད། ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ཇི་ལྟར་འོ་ན། ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ། ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ངས་གསལ་བོ་བཟོ་དགོས་རེད་བ། རིགས་ཤེས་ཀྱིས་མི་གནོད་ད་ལྟ་དང་པོ་ག་རེ་ཟེར། ལམ་རིམ་ཆེན་པོ་ཚིག་གསུམ་དེ་ཡིན། ད་ཁྱད་ཆོས་གསུམ་པ་ཤོག་ལབ་དུས་ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ། ད་འདི་གནས་ཚུལ་དེ་མ་རེད་གསུངས་སོང་ཨ། གནས་ཚུལ་དེ་མ་རེད་གསུངས་སོང་ཨ། འདི་བཞག་ག་སོང་། ད་དོན་དམ་དཔྱོད་བྱེད་རིགས་པའི་གནས་ཚུལ་ག་རེ། སྐབས་འདི་ཡི་གནས་ཚུལ་དེ། སྐབས་འདི་ཡི་དོན་དམ་དཔྱོད་བྱེད་རིགས་ཤེས་ཀྱིས་མི་གནོད་པ་ཟེར་ལ་རེད་བ། ཨོ་རེད། དེ་གནས་ན་ག་འདྲ་ཟེར་གནས་གི་རེད། ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། དོན་དམ་དཔྱོད་བྱེད་ཀྱི་ཚད་མས་མེད་པར་རྟོགས་ཀྱི་མ་རེད། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཞིག་བཞག་རེད་བ། ད་གན་ཁྱོད་རང་དྲི་བ་དེ་ག་རེ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་སྤྱིར་བཏང་གནོད་ཚུལ་ལ་ཡིན་པས། ཨོ་ཡ། སྤྱིར་བཏང་དོན་དམ་དཔྱོད་པའི་རིགས་ཤེས་ཀྱི་གནོད་ཚུལ། གནོད་ཚུལ་ད་དེ་མང་པོ་ཡོད་རེད། ད་དེ་ལ་དཔེར་ན་ཨ་ནི་ག་རེ་ཟེར་ན་རེད་བ། སྐབས་འདིའི་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མི་གནོད་པ་ཟེར་ལ་བ། བདེན་འཛིན་དེ་གིས་ཞེན་ཡུལ་མེད་པར་རྟོགས་ཡོང་དུས་བདེན་འཛིན་དེ་ལ་གནོད་གི་རེད། ད་ཉན། མ་རེད་མ་རེད། ཁྱད་ཆོས་གསུམ་ལྡན་གྱི་ནང་ཚན་དུ་གྱུར་པའི་མ་རེད་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་གནས་སུ་ཁུར་ཤོག་ཨོ་དེ་ཡོད་རེད་བ། དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱིས་མེད་པར་རྟོགས་སྟངས་ད་ག་རང་། ཐ་སྙད་དུ་ཡོད་པ་ལ་གནོད་པ་མེད་པར་རྟོགས། དོན་དམ་དཔྱོད་བྱེད་ཀྱི་ཚད་མས་མེད་པར་རྟོགས་ཀྱི་མ་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་དེ་གིས་ མ་རེད་བ། མེད་པར་རྟོགས་ན། བ་བ་ཅི་སྟེ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་གནས་པའི་ཁྱབ། མ་རེད། ད་ལྟ་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་ཡོད་རེད་བ། ག་ལ་གནས་ན། ཁོ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་གནས་པའི་ཁྱབ། ག་རེ་ཟེར་ག་རེ་ཟེར། ཡ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མེད་པར་རྟོགས་ན། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནས་པའི་ཁྱབ་དང་། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མེད་པར་རྟོགས་ན། འོ་ཡ། དོན་དམ་དཔྱོད་བྱེད་ཀྱིས་གནོད་པའི་ཁྱབ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མེད་པར་རྟོགས་ན། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མེད་པར་རྟོགས་ན། ཡ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནས་པའི་ཁྱབ་དེ་ལ་གནོད་པ་རེད། དཔེར་ན་བདེན་གྲུབ་དང་། དེ་ལྟར་ཐ་སྙད་པའི་ཚད་མས་ཀྱིས་མེད་པར་རྟོགས་ན། ཡ། ཐ་སྙད་པའི་ཚད་མས་ཀྱིས་གནས་པའི་ཁྱབ་དང་། འོ་ད་ལྟ་ཐ་སྙད་པའི་ཚད་མས་གནོད་དང་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ལས་དེ་ཐ་སྙད་པའི་ཚད་མས་ཡོད་མེད་རྟོགས་སྟངས་དང་ད་ག་རང་། དོན་དམ་དཔྱོད་པའི་ཚད་མས་གནོད་མ་རྟོགས་ཏེ། དོན་དམ་ཚད་མས་ཡོད་མེད་རྟོགས་ཚུལ་དེ་རེད། ཐ་སྙད་པའི་ཚད་མས་མེད་པར་རྟོགས་ན། ཐ་སྙད་པའི་ཚད་མས་གནས་པའི་ཁྱབ་དང་། ག་རེ་ཟེར། གཞི་དེ་ཐ་སྙད་པའི་ཚད་མས་མེད་པར་རྟོགས་ན། ཐ་སྙད་པའི་ཚད་མས་གནས་པའི་ཁྱབ་དང་། འདོད། ཐ་སྙད་པའི་ཚད་མས་གནོད་པར་རྟོགས་ན། ག་རེ་ཟེར། བདེན་པར་གྲུབ་པ་དེ་ཆོས་ཅན། ཨེ་གསལ་བོ་ལབ་ད། ད་དང་པོ་གསལ་བོ་ལབ། དགག་བྱ་བདེན་པར་གྲུབ་པ་ཆོས་ཅན། བདེན་གྲུབ་ཆོས་ཅན། རང་བཞིན་གྱིས་གྲུབ་པ། བདེན་གྲུབ་ཆོས་ཅན་ནི། ཨ་ལ་ལ་ཡ། གོ་སོང་ཨ། ཡ་རང་བཞིན་གྱིས་གྲུབ་པ་དེ་ཆོས་ཅན། ཐ་སྙད་པའི་ཚད་མས་གནས་ཐལ། ཅིའི་ཕྱིར། གནས་པར་ཐལ། ཁྱེད་མེད་པར་རྟོགས་པའི་ཐ་སྙད་པའི་ཚད་མ་ཡོད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ་རེད་པས། རེད། འོ་ཡ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་ཡིན་པར་ཐལ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་ཡིན་པར་ཐལ། གང་ཆོས་ཅན་ཆོས་ཅན། བདེན་འཛིན་ལོག་ཤེས་རྟོགས་པའི་ཚད་མ་ཆོས་ཅན། བདེན་གྲུབ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་ཅིག་ཡོད། བདེན་འཛིན་ལོག་ཤེས་རྟོགས་པའི་ཚད་མ། ལོག་ཤེས་སུ་རྟོགས་པའི་ཚད་མ། འོ་ཡ། ད་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཚད་མ་དེ་རེད་བ། འོ་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཚད་མ་དེ་ཆོས་ཅན། འོ་ཡ། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར་ཏེ། བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཚད་མ་མ་ཡིན་ཏེ། མ་ཡིན་ན་བདེན་འཛིན་གྱི་ཞེན་ཡུལ་མེད་པ་ཆོས་ཅན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། བདེན་འཛིན་གྱི་ཞེན་ཡུལ་མེད་པ། འོ་ཡ། དེ་ཆོས་ཅན་ནི། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། བདེན་འཛིན་གྱི་ཞེན་ཡུལ་མེད་པ་དང་ཀུན་རྫོབ་བདེན་པ་མ་ཡིན་པར་ཐལ། འོ་ཡ། མ་ཡིན་ན་བདེན་འཛིན་ལོག་ཤེས་ཡིན་པ་དེ་ཆོས་ཅན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། ཨོ། བདེན་འཛིན་ལོག་ཤེས་ཡིན་པ། བདེན་འཛིན་ལོག་ཤེས་ཡིན་པ་ཆོས་ཅན། ག་རེ་ལབ། བདེན་འཛིན་ལོག་ཤེས་ཡིན་པ་ཆོས་ཅན། བདེན་འཛིན་གྱི་ཞེན་ཡུལ་མེད་པ་ཀུན་རྫོབ་བདེན་པ་མ་ཡིན་པར་ཐལ། དེ་ནི། དོན་དམ་བདེན་པ་ཡིན་པར་ཐལ། གང་། བདེན་འཛིན་ལོག་ཤེས་ཡིན་པ་དེ་ཆོས་ཅན། ལོག་ཤེས་ཡིན་པ། ཅིའི་ཕྱིར་དེ་ག་འོ་ཚ། ཡོད་ནི་ཡོད་རེད་བ། ཡོད་རེད་བ། ད་ཀུན་རྫོབ་བདེན་པ་མ་བདེན་འཛིན་ལ་མ་ཤེས་ཡིན་པ་དོན་དམ་བདེན་པ་མ་ཡིན་པར་ཐལ་ལབ་ར། འོ་ཡ། མ་འགྲོ། དེ་ག་རེ་བྱས། འོ་ཡ་ཡིན་ཙང་བདེན་འཛིན་ལོག་ཤེས་ཡིན་པ་ཆོས་ཅན། ཀུན་རྫོབ་བདེན་པ་མེད་པའི་ཕྱིར། ཀུན་རྫོབ་བདེན་པ་རེད་བ། མ་ཤེས་ཡིན་པ་དེ། ཡིན་ཙང་བདེན་འཛིན་ལོག་ཤེས་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་ཡིན་པར་ཐལ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་ཡིན་པར་ཐལ། བདེན་འཛིན་ལ་ལོག་ཤེས་སུ་གྱུར་པའི་ཚད་མ་དེ་ཆོས་ཅན་ལབ་ཡིན་པས། རྟོགས་པའི་ཚད་མ་ཆོས་ཅན། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ། དེ་ལ་ཐ་སྙད་པའི་ཚད་མ་མིན་ནོ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཐ་སྙད་པའི་ཚད་མ་ཡིན་པར་ཐལ་འདོད་ལེ། ལོག་ཤེས་སུ་ལོག་ཤེས་སུ་རྟོགས་པ་ལ། བདེན་གྲུབ་མེད་པ་མ་རྟོགས་པར་ཐལ། ག་རེ་ཟེར། འོ་དེ་འདྲ་དེ་ཆོས་ཅན། བདེན་གྲུབ་ལ་མི་གནས་པར་ཐལ། ག་རེ་ཟེར། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། བདེན་གྲུབ་ལ་མི་གནས་པར་ཐལ། ད་ལྟ་ཧ་གོ་སོང་། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་རེད་བ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། བདེན་གྲུབ་ལ་མི་གནས་པར་ཐལ། ག་རེ་ལ་གནས་པར་ཐལ། གནས་པར་ཐལ་ལ་ཡོད། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་ཆོས་ཅན། བདེན་གྲུབ་ལ་གནས་པར་ཐལ། བདེན་འཛིན་ལ་གནས་པར་ཐལ། བདེན་གྲུབ་ལ་གནས་པར་ཐལ། བདེན་པར་གྲུབ་པ་ལ། བདེན་གྲུབ་ལ་གནས་པར་ཐལ། གནས་ཀྱི་རེད། འདི་ག་བ། རེད། མི་གནས་པར་ཐལ། ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། འདྲ་གི་མ་རེད་འདི་ཡང་། ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། འོ་ཡ། བདེན་གྲུབ་ལ་གནས་པར་ཐལ། ཐ་སྙད་པའི་ག་རེ་ཟེར། བདེན་གྲུབ་ལ་མི་གནས་པར་ཐལ། ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། མ་ཁྱབ་མ་ཁྱབ། ད་དེ་མ་ཁྱབ། ཚད་མ་མ་ཡིན་པར་ཐལ། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། དེའི་ཕྱིར། འོ་ཡིན་ན་དེ། ཡ། བདེན་གྲུབ་ཆོས་ཅན། ཐ་སྙད་པའི་ཚད་མས་གནོད་པར་ཐལ། བདེན་གྲུབ་ཆོས་ཅན། ཐ་སྙད་པའི་ཚད་མས་གནོད་པར་ཐལ། ཐ་སྙད་པའི་ཚད་མས་གནོད་པར་ཐལ། དེའི་ཕྱིར། དེའི་ཕྱིར། གནོད་ཀྱི་མ་རེད་བ། གནོད་ཀྱི་མ་རེད་བ། འོ་ཡ། ཐ་སྙད་པའི་ཚད་མས་གནོད་པར་ཐལ། བདེན་འཛིན་ལོག་ཤེས་རྟོགས་པའི་ཐ་སྙད་པའི་ཚད་མས་གནོད་པའི་ཕྱིར། རྟགས་མ་གྲུབ། བདེན་འཛིན་ལོག་ཤེས་སུ་ཐ་སྙད་པའི་ཚད་མས་གནོད་པའི་ཕྱིར། མ་ཁྱབ་རེད། མ་རེད། མ་ཁྱབ་རེད། ཐ་སྙད་པའི་ཚད་མ། བྱས་ཙང་དང་པོ་ལ་ལ་སོང་ཐ་སྙད་པའི་ཚད་མས་མི་གནོད་ལབ་ཡ་དེ་ཅི་ན་ཚད་མ་དེ་གི་ཕྱི་མ་ལ་ལ་འདི་འདྲ་ངག་ཏུ་ལོ་ཡ་ནོ་དེ་ཡིན་འདྲ་གི་མ་རེད་ལ། ཐ་སྙད་པའི་ཚད་མས་གནོད་མི་གནོད་ཟེར་ཡ་དེ་མ་རེད་བ། ཁྱབ་པར་ཐལ། དེ་ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། གནོད་ན། ལོག་ཤེས་སུ་རྟོགས་པའི་བློ་དེ་རེད་བ། དེ་ལ་བཅུག་ནས་གནོད་ཀྱི་རེད། ཐ་སྙད་པའི་ཚད་མ་གང་ཡིན་རུང་གཅིག་གིས་གནོད་ན། ལོག་ཤེས་སུ་རྟོགས་པའི་བློ་དེ་དེ་ལ་བཅུག་ནས་གནོད་ཀྱི་རེད། ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། གནོད་ན། ཐ་སྙད་པའི་ཚད་མས་གནོད་མ་ཁྱབ། ཐ་སྙད་པའི་ཚད་མ་གང་ཡིན་རུང་གཅིག་གིས་གནོད་ན། ཐ་སྙད་པའི་ཚད་མས་གནོད་མ་ཁྱབ། དོ་དོ་དོ་དེ་མ་རེད། མ་ཁྱབ། དེ་འདྲ་དེ་གསུངས་དང་། དེ་འདྲ་ཅི་ཞིག་རེ་ཞིག་གང་ཡིན་རུང་གཅིག་གིས་གནོད་ན། ཐ་སྙད་པའི་ཚད་མ་གང་ཡིན་རུང་བ་ཅིག་ལ་དྲངས་ན་ཐ་སྙད་པའི་ཚད་མ་ལ་དྲངས་མ་ཁྱབ། ཐ་སྙད་པའི་ཚད་མ་གང་ཡིན་རུང་བ་ཅིག་ལ་དྲངས་ན་ཐ་སྙད་པའི་ཤེས་པ་ལ་དྲངས་མ་ཁྱབ། ག་རེ་ཟེར། ཐ་སྙད་པའི་ཤེས་པ་གང་ཡིན་རུང་བ་ཅིག་ལ་དྲངས་ན་ཐ་སྙད་པའི་ཤེས་པ་ལ་དྲངས་མ་ཁྱབ། ཐ་སྙད་པའི་ཤེས་པ་ལ། ཐ་སྙད་པའི་ཤེས་པ་གང་ཡིན་རུང་བ་ཅིག་ལ་དྲངས་ན་ཐ་སྙད་པའི་ཤེས་པ་ལ་དྲངས་མ་ཁྱབ། ཅིའི་ཕྱིར། བྱ་བ་ཡིན་ཙང་ཐ་སྙད་པའི་ཤེས་པ་གང་ཡིན་རུང་བ་ཅིག་གིས་གནོད་ན་ཐ་སྙད་པའི་ཤེས་པས་གནོད་ཁྱབ་ཤག་མ་ཁྱབ། དེ་དགོས་མ་རེད། དེ་དགོས་མ་རེད། ཁྱབ་པའི་ཕྱིར། གནོད་ཚུལ་དེ་ལོགས་ཀ་རེད། བདེན་འཛིན། མ་རེད། ཐ་སྙད་པའི་ཚད་མ་གང་ཡིན་རུང་བ་ཅིག་གིས་གནོད་ན་ཐ་སྙད་པའི་ཚད་མ་ལ་གནོད་པས་ཁྱབ། རྟགས་མ་གྲུབ། ཁྱབ་ཤག་ཁྱབ། རྟགས་མ་གྲུབ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མས་གནོད་ན་ཐ་སྙད་པའི་ཚད་མས་གནོད་ཁྱབ་ཤག་རྟགས་མ་གྲུབ། བྱ་བ་དང་ཁྱོད་ཐ་སྙད་པའི་ཚད་མ་ཡིན་ཤག་མ་ཁྱབ། མ་ཁྱབ་ན་ཁྱོད་ཐ་སྙད་པའི་ཚད་མ་ཡིན་གྱི། ཁྱོད་ཀྱིས་གནོད་ན་ཐ་སྙད་པའི་ཚད་མས་གནོད་མ་ཁྱབ་ཤག་མ་ཁྱབ་ན་ཁྱོད་དེ་འདྲ་སྐྱེ་བྱེད་ཀྱི་ཚད་མ་ཡིན་གྱི། ཁྱོད་ཀྱིས་གནོད་ན་དེ་འདྲ་སྐྱེ་བྱེད་ཀྱི་ཚད་མས་གནོད་མ་ཁྱབ་ཤག་ག་རེ། ཁྱོད་དེ་འདྲ་སྐྱེ་བྱེད་ཀྱི་ཚད་མ་ཡིན་ཞིང་། ཁྱོད་ག་རེ་ཡིན་ཤག་ཁྱོད་ཀྱིས་གནོད་ན་དེ་འདྲ་སྐྱེ་བྱེད་ཀྱི་ཚད་མས་གནོད་མ་ཁྱབ་ཤག་ག་རེ་ཡིན་ཞིང་། དེ་འདྲ་སྐྱེ་བྱེད་ཀྱི་ཚད་མ་ཡིན་ཞིང་། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་ཞིང་། ཁྱོད་དེ་འདྲ་སྐྱེ་བྱེད་ཀྱི་ཚད་མ་ཡིན་ཞིང་། ཁྱོད་ཀྱིས་གནོད་ན་དེ་འདྲ་སྐྱེ་བྱེད་ཀྱི་ཚད་མས་གནོད་མ་ཁྱབ་ཤག་ཅིའི་ཕྱིར། དེ་ཙང་ཆ་ནས། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། དེ་ཙང་ཁོ་ཐ་སྙད་པའི་ཚད་མ་ཆོས། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། མ་རེད་མ་རེད། ད་ནི་ཐ་སྙད་པའི་ཚད་མ་ཆོས་ན། ད་དེ་རེད། དོན་དམ་དཔྱོད་བྱེད་ཀྱི་གནོད་ན། ཁྱོད་ཀྱིས་གནོད་དེ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། ཁྱོད་ཀྱིས་གནོད་ན་ཁྱོད་ཀྱིས་གནོད་དེ། ཁྱོད་ཡིན་ལུགས་བརྩི་བའི་བློ་ཡིན་པའི་ཕྱིར། ག་ས། ག་ལ་ཡིན། ཁྱོད་གནས་ལུགས་བརྩི་བའི་བློ་ཡིན་པའི་ཕྱིར་ད། ཡ། དེ་འདྲ་སྐྱེ་བྱེད་ཀྱི་ཚད་མའི་གི་གནོད་ཚུལ་དེ། དེ་འདྲ་སྐྱེ་བྱེད་ཚད་མས་མེད་པར་རྟོགས་ཚུལ་ཡིན་པར་ཐལ། ཨོ་དེ་རེད། ཡོད། དེས་ན། དཔེར་ན་དབང་ཕྱུག་དང་རྩོལ་བ་ལ་སོགས་པ་ལ་བརྟེན་ནས་བདེ་སྡུག་སྐྱེད་པ་དེ་ཆོས་ཅན། དབང་ཕྱུག་དང་རྩོལ་བ་ལ་སོགས་པ། དབང་ཕྱུག་དང་རྩོལ་བ་ལ་སོགས་པ་ལ་བརྟེན་ནས་འབྲས་བུའི་བདེ་སྡུག་སྐྱེད་པ་དེ་ཆོས་ཅན། ཨོ་ཡ། ཡ། དེ་འདྲ་སྐྱེ་བྱེད་ཚད་མས་མེད་པར་རྟོགས་ཐལ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་གནོད་པར་ཐལ། ཨོ་ཡ། ཅིའི་ཕྱིར། རྟོགས་ཐལ། དེ་འདྲ་སྐྱེ་བྱེད་ཀྱི་རིགས་ཤེས་ཀྱིས་གནོད་པའི་ཕྱིར། རྟགས་མ་གྲུབ། འོ་ཡ། མ་གནོད་ན། ཡ། འགལ་འདུ་ལས་བདེ་སྡུག་སྐྱེ་བ་དང་། དབང་ཕྱུག་དང་རྩོལ་བ་སོགས་ལས་འབྲས་བུའི་བདེ་སྡུག་སྐྱེ་བ་གཉིས་པོ་དེ་ལ། དེ་འདྲ་སྐྱེ་བྱེད་ཀྱི་རིགས་པས་ཡོད་མེད་དཔྱད་ན་མི་གནས་པ་མཚུངས་ཀྱང་། ཡ། རིགས་པས་གནས་མི་གནས་པ་མཚུངས་ཟེར་བ་མ་ཡིན་པར་ཐལ། དོས། མ་རེད། མ་ཡིན་དུ་ཆོག་དཔེ་ཆ། ཨོ་ཡ། ད་དོན། དེ་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་། བདག་ཅག་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། རྗེ་བདག་ཉིད་ཆེན་པོ་རང་ཉིད་དགོངས་པ་ཡིན་པའི་ཕྱིར། མ་གྲུབ། ཡིན་པར་ཐལ། དེ་འདྲ་ཅིག་མཛད་པའི་ལམ་རིམ་ཆེན་མོ་ལས། འགལ་འདུ་ལས་བདེ་སྡུག་སྐྱེ་བ་དང་། དབང་ཕྱུག་དང་རྩོལ་བ་སོགས་ལས་བདེ་སྡུག་སྐྱེ་བ་གཉིས། དེ་འདྲ་སྐྱེ་བྱེད་ཀྱི་རིགས་པས་ཡོད་མེད་དཔྱད་ན་མི་གནས་པ་མཚུངས་ཀྱང་། རིགས་པས་གནས་མི་གནས་མི་མཚུངས་སོ། ཞེས་གསུངས་པའི་ཕྱིར། ད་རིགས་པས་གནོད་མི་གནོད་མི་མཚུངས་སོ་གསུང་ཡ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ དཔེར་ན་རེད་བ། སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན་སྤྱི་གཙོ་བོ་ལྟ་བུ་ཡིན་ན། རེད་བ། དེ་ཁོ་ན་དེ་ཡོད་མེད་དཔྱད་པའི་བློ་དེ་གིས་རིགས་པས་གནོད་མི་གནོད་ཀྱི་ཅི་ཞིག་བ་ད། དེ་ཟེར་གྱི་རེད་བ། སྤྱིར་བཏང་ང་ཚོ་འཇིག་རྟེན་བཀོད་པ་པོ་ལབ་དུས་ཐ་སྙད་པའི་ཚད་མས་ད་ག་རང་དེ་གནོད་ཀྱི་རེད། དེ་མེད་པ་རྟོགས་ཀྱི་རེད། རེད་བ། ད་དེ་བཏགས་དོན་བཙལ་ཡིན་དུས་ཙམ་པ་ལ། ད་དེ་མེད་པ་དེ་དོན་དམ་དཔྱོད་པའི་རིགས་ཤེས་མ་ད་དེ་ཙམ་སྐད་ཆ་བཤད་ཀྱི་མ་ད། ནི་ཨ། དབང་ཕྱུག་དང་རྩོལ་བ་ལ་སོགས་པ་ལས་བདེ་སྡུག་སྐྱེ་བ་དང་། འགལ་འདུ་ལས་བདེ་སྡུག་སྐྱེ་བ་གཉིས་པོ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་མེད་པ་མཚུངས་ཀྱང་། རིགས་པས་གནོད་མི་གནོད་མི་མཚུངས། རེད་བ། དེ། ཡིན་ཡ་དེ་རེད་ད་ཡིན་ཡ། ག་རེ་རེད་ཟེར་ན། འཇིག་རྟེན་འཁོར་བར་གྱུར་པའི་དབང་ཕྱུག་ལྟ་བུ་ཡིན་ན། དེ་ཐ་སྙད་པའི་ཚད་མ་ད་ག་རང་མེད་པ་རྟོགས་ཐུབ་ཀྱི་རེད། ད་ཐ་སྙད་པའི། དོན་དམ་དཔྱོད་པའི་རིགས་ཤེས་དགོས་མ་རེད་དེ་ལ། མ་རེད་ད། དེ་བཏགས་དོན་བཙལ་ཡིན་དུས་ཙམ་པ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་གནོད་དགོས་རེད་ད། ཐ་སྙད་པའི་ཚད་མ་ཡིན་གྱི་ཞིག་ན་ཐ་སྙད་པའི་ཚད་མས་གནོད་དགོས་མ་རེད་གསུངས་སོང་བ། ཐ་སྙད་པའི་ཚད་མ་ཡིན་གྱི་ཞིག་ན་ཐ་སྙད་པའི་ཚད་མས་གནོད་དགོས་མ་རེད་གསུངས་སོང་བ། ད་ཡིན་ན་ཐ་སྙད་པའི་ཚད་མས་གནོད་ན་ཟེར། ཡ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་ཐལ། ཨོ་དེ་དངོས་སུ་གནོད་དགོས་རེད་ད། མ་རེད་ད། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ལ་དགོས་པ་མེད་པར་ཐལ། ག་རེ། ཐ་སྙད་རིགས་པ་ཁྱད་ཆོས་གསུམ་གསུངས་རེད་བ། ཐ་སྙད་པའི་ཤེས་པ་ལ་གྲགས་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་གསུངས་རེད་བ། ཐ་སྙད་པའི་ཚད་མ་གནོད་ན། ཡ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་ཐལ། ཐ་སྙད་པའི་ཚད་མས་གནོད། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་ཐལ་ལེ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་ཐལ། གཞན་གྱིས། ཐ་སྙད་པའི་ཚད་མ་གཞན། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་ཐལ། ད་ལམ་རིམ་ཆེན་མོ་ན་ཁྱད་ཆོས་གསུམ་གསུངས་རེད་བ། ཚད་མ་གཞན་གྱིས་མི་གནོད་པ་ཐ་སྙད་པའི་ཤེས་པ་ལ། འཇིག་རྟེན་པའི་ཐ་སྙད་པའི་ཤེས་པ་ལ་གྲགས་པ། འཇིག་རྟེན་པའི་ཐ་སྙད་པའི་ཚད་མ་གཞན་གྱིས་ཀྱང་མི་གནོད་པ་གསུངས་རེད་བ། ཇི་ལྟར་བཏགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལ། ཨོ་གཞན་གྱིས་མི་གནོད་པ་གསུངས་འདུག་ཨ། གཞན་གྱིས་མི་གནོད་པ་ཟེར་ཆོག་ག་ན། ཐ་སྙད་པའི་ཤེས་པའི་གནོད་སེལ་དང་ཐ་སྙད་པའི་ཤེས་པ། ཐ་སྙད་པའི་ཚད་མ་གཞན་གྱིས་དེ་ལ་མངོན་སུམ། ཐ་སྙད་པའི་ཚད་མའི་གནོད་སེལ་དང་ཐ་སྙད་པའི་ཚད་མ་གཞན་གྱི་གནོད་སེལ་ལ་ཁྱད་པར་མེད་པར་ཐལ། ཐ་སྙད་པའི་ཚད་མའི་གནོད་སེལ་དང་ཐ་སྙད་པའི་ཚད་མ་གཞན་གྱི་གནོད་སེལ། ད་དེ་ལྟ་ག་རེད། ཐ་སྙད་པའི་ཚད་མ་མ་རེད། ཐ་སྙད་པའི་ཚད་མའི་གནོད་ལ་དེ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་སྟངས་རེད། ཁོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡོད་ཞེས་ཁོས་གནོད་ན། ཐ་སྙད་དཔྱོད་བྱེད་ཚད་མས་གནོད་པས་མ་ཁྱབ་ཟེར་བ་ཡིན་པར་ཐལ། འདོད་ལ། འདོད། ཨ་ཡ། ཁོ་ཐ་སྙད་དཔྱོད་བྱེད་ཚད་མ་ཡོད་ཞེས་ཁོས་རྟོགས་ན། ཐ་སྙད་དཔྱོད་བྱེད་ཚད་མས་གྲུབ་པས་མ་ཁྱབ་ཐལ། མི་གནོད་པས་ཁྱབ་རེད་ད། ག་རེ་ཟེར། མི་གནོད་པས་ཁྱབ་རེད། ཐ་སྙད་ཁོ་ཐ་སྙད་དཔྱོད་བྱེད་ཚད་མ་ཡིན་ཁོས་གནོད་ན་ཐ་སྙད་དཔྱོད་བྱེད་ཚད་མས་གནོད་ཁྱབ་ཐལ། ག་རེ་ཟེར། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ཞེས་ཁྱོད་ཀྱིས་གནོད་ན་ཐ་སྙད་དཔྱོད་བྱེད་ཚད་མས་གྲུབ་པས་ཁྱབ་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན་ཁོའི་ཡུལ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་མི་གནོད་པས་ཁྱབ་པར་ཐལ། ཁྱོད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་ཐལ། མ་ན་ཡུལ་དེ་ལ། དེ་ཆ་ལ་སོང་ཨ། འདོད་འདོད་འདོད། ཆ་ད་སྟོང་ཉིད་ཏིས་ཀི་ཏིས་ཀི་ཏིས་ཀི་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཚད་མས་གྲུབ་པར་ཐལ། ཅི་ཕྱིར། ཐ་སྙད་པའི་ཚད་མས་གྲུབ་པ་ཅི་ཕྱིར། གྲུབ་པར་ཐལ། དེ་འཛིན་ལོག་ཤེས་སུ་རྟོགས་པའི་ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། འོ་ཡ། དེ་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་ཆོས་ཅན། སྟོང་ཉིད་མི་རྟོགས་ཐལ། སྟོང་ཉིད་དེ་ཆོས་ཅན། ད་དེ་ལ་ད། དེ་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། སྟོང་ཉིད་མི་རྟོགས་ཐལ། མ་རྟོགས་དེ་དེ་འདྲ་བ་དེ་ཆོས་ཅན། དེ་འཛིན་གྱི་ཞེན་མེད་པ་མི་རྟོགས་ཐལ། འོ་ཡ། དེ་འཛིན་ལོག་ཤེས་པ་མི་རྟོགས་ཐལ། ཅི་ཕྱིར། དེ་འཛིན་ལོག་ཤེས་པ་རྟོགས་འགྲོ་བ། རྟོགས། ཇི་ལྟར་འཛིན་པ་ལྟར་དེ་ལ་མི་གནས་པ་རྟོགས་ཐལ། དེ་ཞེན་མེད་པ་རྟོགས་ཅི་ཕྱིར། ཇི་ལྟར་འཛིན་པ་ལྟར་དེ་ལ་མི་གནས་པ་རྟོགས་ཐལ། ཅི་ཕྱིར། དེ་འཛིན་ལོག་ཤེས་རྟོགས་ཚུལ་ཁ་ཤོག་མ་ཁྱབ། ལོག་ཤེས་རྟོགས་ཚུལ་ཁ་ཤོག་འོ་དེ་ཞེན་མེད་པའི་ཤེས་པ་ཡིན་པར་རྟོགས་ཚུལ་དེ། རང་གི་ཞེན་ཡུལ་ཐ་སྙད་དུ་ཡང་མ་གྲུབ་པ། དེ་ཞེན་ཡུལ་འཛིན་པ་ལྟར་དུ་མེད་པའི་ཤེས་པ་ཡིན་པར་རྟོགས་ཚུལ་རེད། དེ་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཡ། དེ་འཛིན་གྱི་ཞེན་ཡུལ་མེད་པ་མ་རྟོགས་པར་ཐལ། རང་གི་ཞེན་ཡུལ་ལ་འཁྲུལ་བ་རྟོགས་ཤག་དེ་འཛིན་ཚད་མ་དེ་ཆོས་ཅན། དེ་འཛིན་དེ་རང་གི་ཞེན་ཡུལ་ལ་འཁྲུལ་བ་རྟོགས་ཤག་ད་ཀྱང་ཉན་པ། རང་གི་ཞེན་ཡུལ་ལ་འཁྲུལ་བ་རྟོགས་ཤག་རྟོགས་རྟོགས་རྟོགས། དེ་འདིར། ཞེན་ཡུལ་ལ་འཁྲུལ་བ་རྟོགས་ར་བ། རྟོགས་རྟོགས། ཡ། ཞེན་ཡུལ་དེ་ཇི་ལྟར་འཛིན་པ་ལྟར་མི་གནས་པ་རྟོགས་ཤག་རྟགས་མ་གྲུབ། ད་ཞེན་ཡུལ་ལ་འཁྲུལ་བ་རྟོགས་ཤག་འོ་ད་དེ་ཞེན་ཡུལ་ལྟར་དུ་ཨ་ནི་ག་རེ་ཟེར། ཞེན་ཡུལ་དེ་ནི་འཛིན་པ་ལྟར་དུ་མེད་པའི་ཤེས་པ་ཡིན་པར་རྟོགས་ཚུལ། ཐ་སྙད་པའི་ཚད་མ་མ་ཡིན་པར་མེད་པའི་འཁྲུལ་ཤེས་ཡིན་པར་རྟོགས་དེ་རེད་བ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། གང་། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན། ཨོ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ད་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཆོས་ཅན་ནི། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ན་ཁྱོད་ཀྱིས་གནོད་ན་ཐ་སྙད་པའི་ཚད་མས་གནོད་པས་ཁྱབ་ཐལ། ཁྱོད་ཀྱིས་གྲུབ་ན། གནོད་ན་ཐ་སྙད་པའི་ཚད་མས་གནོད་པས་ཁྱབ་ཐལ། ཁྱོད་ཀྱིས་གྲུབ་ན་ཟེར། འོ་ཡ། འདོད་འདོད། ཁྱོད་ཀྱིས་རྟོགས་ན། ཁྱོད་ཀྱིས་རྟོགས་ན། ཁྱོད་ཀྱི་ཡུལ་ལ་གང་ལྟར་ཅི་རྟོགས་པ་ནང་བཞིན་གྱི་ཡུལ་དེ་ལ་ཐ་སྙད་པའི་ཚད་མས་མི་གནོད་པས་ཁྱབ། ཁྱོད་ཀྱིས་རྟོགས་ན་ཐ་སྙད་པའི་ཚད་མས་རྟོགས་པས་ཁྱབ་ཐལ་ལ་ཡིན་པས། འོ་ཡ། འོ་ཡ། ཇི་ལྟར་རྟོགས་པའི་རྣམ་མཁྱེན་གྱིས་རྟོགས་ན་ཐ་སྙད་པའི་ཚད་མས་རྟོགས་པ། ཅིའི་ཕྱིར། ཁྱབ་ཐལ། ཁྱོད་ཐ་སྙད་པའི་ཚད་མ་ཡིན་པའི་ཕྱིར། མ་ཁྱབ། འོ་ཚ། ཁྱོད་ཐ་སྙད་པའི་ཚད་མ་ཡིན་ན་ཁྱོད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ། འོ་ལ། མ་བྱས་ན་ཁྱོད་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ། མ་བྱས་ན་ཁྱོད་ཐ་སྙད་པའི་ཤེས་པ་ཡིན་ན་ཁྱོད་ལ་གྲགས་ན་ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། ག་རེ་ཟེར། ཁྱོད་ཐ་སྙད་པའི་ཤེས་པ་ཡིན་ཞིང་ཁྱོད་ལ་གྲགས་ན་ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། ཁྱོད་ཐ་སྙད་པའི་ཤེས་པ་ཡིན་ཞིང་། ཁྱོད་ལ་གྲགས་ན་ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། ལུས་ལ་ལག་ཏུ་ཆུ་ནས་བཀོད་ཚུགས་མི་འདུག་ཁྱོད་ལ་གྲགས་ན། ཨ་ནི། ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། དང་པོ་ཅི་འདུག་ཨ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར། དེ་རེད། འོ་རེད། ཁྱེད་ཐ་སྙད་པའི་ཤེས་པ་ཡིན་ཞིང་ཁྱེད་ལ་གྲགས་ན་ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། ཁྱོད་ཐ་སྙད་པའི་ཤེས་པ་ཡིན་ཞིང་ཁྱོད་ལ་གྲགས་ན། ཁྱོད་ལ་གྲགས་ན་ཐ་སྙད་པའི་ཤེས་པ་ལ་གྲགས་པས་མ་ཁྱབ། ཅིའི་ཕྱིར། ཅིའི་ཕྱིར། འོ་ཚ། ཐ་སྙད་པའི་ཤེས་པ་དེ་ཆོས་ཅན། ཁྱོད་ཡིན་མཁན་གཅིག་ལ་གྲགས་ན་ཁྱོད་ལ་གྲགས་པས་ཁྱབ། ཐ་སྙད་པའི་ཤེས་པ་དེ་ཆོས་ཅན། ཁྱོད་ཡིན་མཁན་གཅིག་ལ་གྲགས་ན་ཁྱོད་ལ་གྲགས་པས་ཁྱབ། གོ་གོ་གོ། དེ་དེ་ན། ད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཡ། ཇི་སྙེད་པ་རྟོགས་ས། ག་རེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཇི་སྙེད་པ་རྟོགས་ས། རྟོགས་ས། འོ་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་རྟོགས་སོང་ན། ཡ། བདེན་པ་གཉིས་མཚན་ཉིད་ཆོས་འགྲོ་བ་ཐལ་ཟེར་མ་ཡིན་པར་ཐལ། འདོད་ལ། མ་ཡིན་པར་ཐལ། མ་ཡིན་འདོད། མ་ཡིན་ན་དཔེ་ཆ་དང་འགལ། དེ་ཡིན་པ་དེ་དེ་ཡིན་པ་དེ་ནི། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ད་མ་དེ་ཉིད་མཛད་པའི་རྩ་ཤེས་ཊིཀ་ཆེན་ལས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་གཟིགས་ན། ནི་བདེན་གཉིས་ཀྱི་མཚན་ཉིད་འཆོལ་བར་འགྱུར་རོ། ཞེས་གསུངས། ཁྱབ་པ་མ་བྱུང་། ཧ་ད་མི་འདུག་ད་ཁྱབ་པ་མ་བྱུང་། ག་རེ་ད། ཁོང་གསལ་པོ་ཡོད་ར། ད་ཇི་ལྟ་བ་རྟོགས་པ་ ནམ་མཁའི་དམིགས་ཇི་ལྟ་བ་དེ་གཟིགས་ཚུལ་ལྟར་ཇི་སྙེད་པ་གཟིགས་ན་དེ་ཉིད་ཆོག་ཡོད། ཇི་ལྟ་བ་ལ་གཟིགས་པའི་ངོར་ཇི་སྙེད་པ་གཟིགས་སོང་ན། དོན་དམ་དཔྱོད་པའི་ཡེ་ཤེས་ཀྱིས་ཇི་སྙེད་པ་ནི་གོ་དགོས་ཏོ། དེ་ལྟ་ན་བདེན་པ་ནི་གི་མཚན་ཉིད་ཆོག་དགོས་ཏོ་ཟེར། ཆོས་ཐ་སྙད་པའི་ཚད་མ་ཡིན་ཞེས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། ཆོས་ཐ་སྙད་པའི་ཚད་མ་ཡིན་ཞེས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། ཆོས་ཐ་སྙད་པའི་ཚད་མ་ཡིན་ཞེས། འོ་ཡ། དེ་ནས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། འོ་ཡ། འདི་རེད་བ། རེད་རེད། དེ་ལྟར་ཆོས་སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་ཡིན་ཞེས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། སེམས་ཅན་གྱི་རྒྱུད་ཀྱི་ཚད་མ་ཡིན་ཞེས། ཐ་སྙད་པའི་ཚད་མ་ཡིན་ཞེས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། ཆོས་སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་ཡིན་ཞེས། འོ་ཡ། ཆོས་ཅིག་གྲུབ་ན། ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་དང་། ད་དེ་ལྟ་ཅི་རེད་ཡ། ཁྱབ་རེད། ཐ་སྙད་པའི། སེམས་ཅན་རྒྱུད་ཀྱི་ལ་ནི་ཁྱབ། ད་ལ། ད་ཁྱབ། ནམ་མཁའི་མ་འཇལ་བ་སེམས་ཅན་རྒྱུད་ཀྱི་ཤེས་པ་དེ་ལ་ཐ་སྙད་པའི་ཚད་མ། སེམས་ཅན་རྒྱུད་ཀྱི་ཁྱབ་རེད་བ། འོ་ཡ། སེམས་ཅན་གྱི་ཆོས་ཐ་སེམས་ཅན་གྱི་ཐ་སྙད་པའི་ཚད་མ་ཡིན་ཞེས། ཆོས་ཅིག་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་ཁྱབ་དང་། དོ་ལ། རེད། ཁྱབ་ན་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཚད་མས་གྲུབ་དང་། ཅི་ཕྱིར། གྲུབ་དང་སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་གང་ཡིན་རུང་ཅིག་གྲུབ་པའི་ཕྱིར། ད་མ་གྲུབ། གྲུབ་པར་ཐལ། རང་བཞིན་མེད་པར་ཡོད་པར་རྟོགས་པའི་ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རང་བཞིན་མེད་པར་ཡོད་པར་རྟོགས་པའི། ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རང་བཞིན་མེད་པར་ཡོད་པར་ད་མ་གྲུབ། འོ་ཡ། རང་བཞིན་མེད་པར་ཡོད་པར་རྟོགས་པའི་གི་ཚད་མ་དེ་ཆོས་ཅན། ཡ་ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཅི་ཕྱིར། འོ་ན་ཁྱེད་ཀྱིས་སྟོང་ཉིད་མི་རྟོགས་ཐལ། འདོད། འདོད། འོ་དེ་ལྟ་བ་ཁྱེད་ཀྱིས་རང་བཞིན་མེད་པར་མི་རྟོགས་ཐལ། འདོད། མ་ཡིན་ན་རང་བཞིན་མེད་པར་ཡོད་པ་ཆོས་ཅན། དགག་པ་མ་ཡིན་པར་ཐལ། ག་རེ། རང་བཞིན་མེད་པར་ཡོད་པ་ཆོས་ཅན། དགག་པ་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། དགག་པ་དགག་པ། རེད། དགག་པ་རེད། དགག་པ་ཡིན་ཙང་རང་འཛིན་རྟོག་པས། ཡ་དགག་བྱ་དངོས་སུ་བཅད་ཐལ། རང་འཛིན་རྟོག་པའི་དགག་བྱ་དངོས་སུ་བཅད་ཐལ། རང་འཛིན་རྟོག་པའི་གི། རང་གི་དགག་བྱ་དངོས་སུ་བཅད་ཐལ། རང་གི་དགག་བྱ་བཅད་ཀྱི་རེད། དགག་བྱ་བཅད། དེ་རེད། དགག་བྱ་བཅད། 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 རང་བཞིན་མེད་པ་དེ་མེད་པ་དེ་ནི། ཨོ་རང་བཞིན་མེད་པར་ཡོད་པ་དེ་ཆོས་ཅན། རང་འཛིན་རྟོག་པས་རང་གི་དགག་བྱ་དངོས་སུ་བཅད་ཞེས་པས་རང་གི་དགག་བྱ་ཞོག་རང་བཞིན་མེད་པ་མེད་པ་དེ་ཆོས་ཅན། འོ་ཡ། དེ་འདྲ་བ་དེ་ཆོས་ཅན། རང་བཞིན་མེད་པ་མེད་པ་དངོས་སུ་རྟོགས་ཐལ། ག་རེ། རང་བཞིན་མེད་པ་མེད་པ་དེ་དངོས་སུ་བཅད་ཐལ། དངོས་སུ་བཅད། དེ་འདྲ་བ་དེ་ཆོས་ཅན། རང་བཞིན་མེད་པ་མེད་པ་དངོས་སུ་བཅད་ཐལ། རང་བཞིན་མེད་པ་ཡོད་པ་མ་ཡིན་པ་དངོས་སུ་བཅད། ད་ག་རེ། གཅིག་པ་རེད་ད། དངོས་སུ་བཅད། འོ་ཡ། རང་བཞིན་མེད་པ་ཡོད་པ་རྟོགས་པའི་ཚད་མ་དེ་ཆོས་ཅན། རང་བཞིན་མེད་པ་མེད་པ་དངོས་སུ་བཅད་ཐལ། ཨོ། བུམ་པ་ཡོད་པ་རྟོགས་པའི་ཚད་མ་ཆོས་ཅན། ད་ག་རེ། བུམ་པ་ཡོད་པ་རྟོགས་པའི་ཚད་མ་དེ་ཆོས་ཅན། བུམ་པ་མེད་པ་དངོས་སུ་བཅད་ཐལ། བུམ་པ་ཡོད་པ་མ་ཡིན་པ་དངོས་སུ་བཅད་ཡིན་ནོ། བུམ་པ་ཡོད་པ་རྟོགས་པའི་ཚད་མ་ཆོས་ཅན། བུམ་པ་མེད་པ་དངོས་སུ་བཅད་ཐལ། དངོས་སུ་བཅད་རེད་བ། ཡ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན། ཡ་སྟོང་ཉིད་མ་རྟོགས་པས་ཁྱབ་ཐལ། གང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་སྟོང་ཉིད་མ་རྟོགས་ཁྱབ་ལ་སོང་ཨ། ཁྱོད་རང་སེམས་ཅན་གྱི་གི། ཨོ་རེད་རེད། ཁྱབ་རོ། ཨོ་རེད། ཁྱབ་ན་ཡ་དཔེར་ན་འདི་རོ། ཡ་རྟེན་འབྲེལ་ཕྲ་མོ་རྟོགས་པའི་བློ་དེ་ཆོས་ཅན། ཨ་ནི་རྟེན་འབྱུང་ཕྲ་མོ་རྟོགས་པའི་བློ་དེ་ཆོས་ཅན། ཨོ། ཡ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། འདོད། མ་རེད་བ། ཨོ། ཐ་སྙད་ཅིག་ཅར་དུ་རྟོགས་པའི་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཚད་མ་མ་ཡིན་པར་ཐལ། ག་རེ་ཟེར། ཐ་སྙད་ཅིག་ཅར་སེལ་བའི་ཚད་མ། རྟེན་འབྱུང་། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཚད་མ་མ་ཡིན་པར་ཐལ། ག་རེ། ཐ་སྙད་ཅིག་ཅར་གང་ཟག་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པ། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན་ལ་རོ། འོ་ཡ། ཅིའི་ཕྱིར། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཚད་མ་ཡིན་པར་ཐལ། ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན་ལ་ཡིན་པ། འོ་ཡ། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་ཆོས་ཅན་གང་ཟག་ཐ་སྙད་དཔྱོད་བྱེད་ཚད་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཚད་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་སེལ་བའི་ཚད་མ་ཆོས་ཅན་ལ། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། ཐ་སྙད་དཔྱོད་གང་ཟག་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པ་ཅིའི་ཕྱིར། ཨོ་དེ་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། དེ་ཆོས་ཅན།